ན་མོ། སྣང་སྲིད་རྣམ་དག་གི་བླ་མ་ལ། སྣང་སྲིད་གཞིར་བཞེངས་སུ་མཆོད་པ། ཁམས་གསུམ་ཡོངས་གྲོལ་དུ་གསོལ་བ་འདེབས། འཁོར་བ་དོང་སྤྲུགས་སུ་བྱིན་ཡིད་བཞིན་ནོར་བུ་མཛོད་ཀྱི་རྒྱན། སྨྲ་བསམ་བརྗོད་མེད་རྒྱལ་བའི་ཐུགས། མཁྱེན་པའི་ཡེ་ཤེས་ལྔ་དང་ལྡན། བརྩེ་བའི་བདག་ཉིད་བཀའ་དྲིན་ཅན། འགྲོ་བ་སྐྱོབ་མཛད་རིན་པོ་ཆེ། བདག་སེམས་ཉིད་ཀྱི་ངང་ནས་གསོལ་བ་འདེབས། ཆོས་ཉིད་ཀྱི་ངང་དུ་བྱིན་གྱིས་རློབས། སེམས་གདོད་ནས་སྐྱེ་མེད་ངང་དུ་ལས། འཁོར་འདས་ཆོས་སྐུར་རྟོགས་པར་བྱིན། མི་ལུས་དམ་པ་ཆོས་ལྡན་ཐོབ་པའི་བཀྲ་ཤིས་ཤོག་ལྷ་དང་མི་དང་ལྷ་མ་ཡིན་གྱིས་མཆོད་པའི་ཚོགས་ཀྱི་མཆོག་རབ་ངོ་མཚར་ཤིང་རྟ་དཔལ་གྱི་རི་ཡི་དེ་རིང་གི་དབང་བཀྲ་ཤིས་ཤོག་རྒྱལ་བ་དང་ཐུགས་རྗེ་མཚོ་སྐྱེས་རྒྱལ་བ་འབྲི་གུང་པ་བསྟན་པ་འཁོར་ལོ་བཞི་ཡི་འགྲེལ་བ། བསྟན་འཛིན་སྐྱེས་བུ་ཞབས་པད་བརྟན་གྱུར་ཅིག་དགེ་འདུན་ལ་སོགས་ཆོས་སྤྱོད་བརྩོན་པ་དང་། འགྲོ་རྣམས་ལོངས་སྤྱོད་རྫོགས་ལྡན་དུས་དང་། མི་མཐུན་ཕྱོགས་ཀུན་ཉེ་བར་ཞི་བའི་ཁྱབ་བདག་རྫོགས་པའི་སངས་རྒྱས་ཐོབ་པར་ཤོག་རང་རིག་རང་སར་ཞིག་པ་མེད་པར། འཁོར་འདས་རི་མོ་འདྲ་བ་སྣང་སྟོང་དང་། ཟུང་འཇུག་ཆུ་ཟླ་ལྟ་བུའི་འཛིན་པའི་གཉིས་མེད་ཆོས་སྐུའི་ངང་དུ་གྲོལ་གྱུར་ཅིག་མི་མཐུན་ས་གཞི་ལ་བ་སངས་རྒྱས། འགྲོ་སེམས་སྣང་ངོར་ཐུབ་པའི་སྣང་བརྙན་ཤར། རང་སྣང་མུན་པའི་ཁང་དུ་ཆོ་འཕྲུལ་གྱིས། མི་འགྱུར་ངེས་པའི་རྣམ་དག་ཏུ་གྱུར་ཅིག་ལེགས་བཤད་དང་རིགས་འདྲ་བའི་ལུང་རིགས། རྣལ་འབྱོར་ལ་སོགས་གཡོ་བའི་ལེགས་ལྡན་གྱི། ཉེས་ལྟུང་གོམ་ཆ་རྟོག་གེ་རབ་གསལ། སྐུ་བསྟན་རྒྱ་མཚོའི་ཕྱོགས་ཀྱི་སྒྲོན་བར་ཤོག་ ལྕེ་སྤྱང་ཆེན་ཏེ་ལོ་ནཱ་རོ་དང་། མར་དོ་མི་ལ་ཆོས་རྗེ་སྒམ་པོ་པ། པདྨ་འབྲུག་པ་རྒྱལ་བ་འབྲི་གུང་། བཀའ་བརྒྱུད་བླ་མ་རྣམས་ལ་གུས་ཕྱག་འཚལ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་སྐྱབས་མགོན་རྡོ་རྗེ་འཆང་ཆེན་པོའི་དྲུང་དུ་སྒོ་གསུམ་གུས་ཕྱག་སྔོན་དུ་འགྲོ་བའི་དོན་དེ་རིང་གི་མཛད་རིམ་སྒྲོག་སྦྱང་ཞུ་ཆོག་པ་ཞིག་ཡིན། གནས་མཆོག་ལ་ཕྱི་རས་ཆེན་ཞལ་བ་རྡོ་རྗེ་སྒྲུབ་སྡེའི་ལྷ་ཁང་ཉམས་གསོའི་དབུ་འབྱེད་མཛད་སྒོའི་མཛད་རིམ་གཤམ་གསལ། མཛད་རིམ་དང་པོ། ཆུ་ཚོད་8་དང་ཕྱེད་ཀའི་ཐོག་སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་ནས་རས་ཆེན་ལྷ་ཁང་གསར་པའི་དབུ་འབྱེད་དང་ཤིས་བརྗོད་སྩལ་རྒྱུ། མཛད་སྒོ་དང་པོ་དང་གྲུབ་པ་ཡིན། ད་ལྟ་མཛད་སྒོ་གཉིས་པ་དེ། ཆུ་ཚོད་9་དང་སྐར་མ་15འི་ཐོག་སྐྱབས་མགོན་ཡིད་བཞིན་ནོར་བུ་ལྷ་ཁང་དུ་ཞབས་སོར་འཁོད་ཚེ་རྟེན་མཆོག་གི་དྲུང་དུ་སྣང་གསལ་མར་མེ་སྒྲོན་རྒྱུ། མཛད་རིམ་གསུམ་པ། ཕྱག་ཚོད་9་དང་སྐར་མ་25འི་ཐོག་སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་བཞུགས་ཁྲིར་འཁོད་རྗེས་དབུ་མཛད་ནས་ཞལ་འདོན་གསུང་རྒྱུན་དང་ཞལ་ལྕེ་ཁྲོམ་འགྲེལ་ཚད་འདེགས་འབུལ་ཞུ་རྒྱུ། མཛད་རིམ་བཞི་པ། ཕྱག་ཚོད་9་དང་སྐར་མ་45འི་ཐོག་རས་ཆེན་སྒྲུབ་སྡེའི་མཁན་པོ་དངོས་གྲུབ་མཆོག་ནས་སྒོ་འབྱེད་དང་འབྲེལ་བའི་མཛད་རིམ་གསུང་བཤད་གནང་རྒྱུ། གང་གི་ཐུགས་རྗེ་ཉེར་བཟུང་བས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་གུས་ཕྱག་འཚལ། བྱང་ཆུབ་སྨོན་པས་མ་དྲངས་ན། གངས་ལ་ཉི་མ་ཤར། ཐོས་པ་དགའ་ཞེས་བྱ་བ་དེ། སྐྱེས་བུ་དེ་ལ་གུས་ཕྱག་འཚལ། དེ་དུས་བློ་གྲོས་སྒྲོན་སྣང་མར་མེ་མཛད། མ་འོངས་བྱམས་པ་དང་ནི་ཤཱཀྱའི་ནོར། ཀུན་གྱི་བདག་ནི་མཉམ་མེད་རིན་ཆེན་དཔལ། འཇིག་རྟེན་གསུམ་མགོན་ཞབས་ལ་གུས་ཕྱག་འཚལ། ད་དེ་རིང་འདིར་ཡུལ་24གི་ཡ་གྱལ་ཨ་ནི་གོ་ད་བ་རི་འམ་གནས་མཆོག་ལ་ཕྱི་གངས་ཀྱི་ར་བ་འདི་ཉིད་དང་ནི་ལོ་ངོ་སྟོང་ཕྲག་ལྷག་འགའ་བའི་གི་དེ་འདྲའི་གི་ཅིག་སྒྲུབ་པ་ཉམས་ལེན་གནང་སའི་གི་ལྟེ་གནས། དེ་ནས་ལྷག་པར་དུ་ཨ་ནི་ཡོངས་སུ་གྲགས་པའི་གི་དེ་ནི་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་རྗེ་བཙུན་མི་ལ་རས་པ་དེ་ཉིད་མངོན་པར་རྫོགས་པའི་སངས་རྒྱས་ས། ཨ་ནི་ཀླུ་སྒྲུབ་གཉིས་པ་འཇིག་རྟེན་གསུམ་གྱི་མགོན་པོ་གིས་ཨ་ནི་ཅིག་འཁོར་འབུམ་ཕྲག་གི་ཚོགས་པ་བསྐྱངས་པའི་སྐབས་ལ་དེ་ནས་5525གི་སྒྲུབ་གྲྭའི་གི་ལྟེ་གནས། འོ་འདི་ཉིད་ཨ་ནི་ལྷ་ཁང་འདི་ཉིད་དུས་སྐབས་ཀྱི་དབང་གིས་ ཨ་ནི་ད་འཕེལ་འགྲིབ་བྱུང་བ་ལ་བརྟེན་ནས་སླར་ཡང་དེ་ནི་ད་ཉམས་གསོ་ལེགས་གྲུབ་བྱུང་བའི་དེ་ནི་མཛད་སྒོ་གི་དགའ་སྟོན་ལ་དེ་ནི་ཆེད་དུ་ཆིབས་བསྒྱུར་བསྐྱངས་པའམ། ཨ་ནི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་མཆོག་ལ་ཨ་ནི་སྒྲུབ་སྡེ་འདུས་བྱས་ཡོངས་ནས་གསོལ་བ་ཕུར་ཚུགས་སུ་བཏབ་པའི་ཨ་ནི་སྐུ་ངལ་འོ་བརྒྱལ་ལ་མ་འཛེམས་པ་དེ་ནི་དོན་གྱི་སླད་དུ་མཚན་ནས་སྨོས་ན་སྒྲུབ་བརྒྱུད་བསྟན་པའི་བདག་པོ་སྐྱབས་མགོན་རྡོ་རྗེ་འཆང་དཀོན་མཆོག་བསྟན་འཛིན་ཀུན་བཟང་འཕྲིན་ལས་ལྷུན་གྲུབ་དཔལ་བཟང་པོ་མཆོག་ཨ་ནི་དབུ་འབྱེད་མཛད་སྒོ་ཞབས་སོར་བཀའ་དྲིན་བསྐྱངས་པ་ལ་དེ་ནས་འཚམས་འདྲི་དང་དགའ་བསུ་བཀྲ་ཤིས་བདེ་ལེགས་ཞུ། The Rechen Temple, which has a more than history of 1000 years old, this is the place where Milarepa has meditated for many years and attained the Buddhahood. And this is also the place, one of the 24 places of Shri Chakrasamvara, the Godavari. And this is also the place when Lord Jigten Sumgon sent 55,525 yogis in all three Tirtha places, especially Lapchi. Here, on the request from the meditation center, after the successful completion of renovation project of the Rechen Temple, His Holiness has gracefully accepted the invitation, and we are so fortunate to have him. And our most humble salutation and prostration at the feet of our Guru Vajradhara, His Holiness Drikung Kyabgon Chesang Rinpoche, and our beloved teachers and friends. We are so fortunate to have you all here. 拉吉雪山是三个这个本尊啊，四个净土的其中之一，就是那个果陀左耳是那个，这个拉吉雪山，它就是从弥勒日巴开始的话，有那些900多年的传奇的历史，这就是藏传佛教里面有那个历史最悠久的一个闭关中心。后来它就是属于教主吉田松的时候，它就是属于直贡噶举这样一个传承。所以这是漫长的历史里面，它这个有那些，就是我们这个闭关中心，经过很多这个起起落落的这样事情，所以这一次我们这是圆满这个重建拉吉雪山闭关中心的这个圆满的时期，我们就那个拉吉闭关中心的全体就是恳请恭请这是直贡法王根本上师如意宝，今天能够参与我们这个开关典礼，我们就是那个觉得就非常圆满。同时就是来自各方的佛友今天能够来到拉吉，然后参加这个我们这个胜乐金刚坛城的这样一个开关典礼，是代表这个拉吉闭关中心的全体人员表示热烈欢迎。 ད་དེ་ག་ནང་བཞིན་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་གིས་དེ་ནས་བཀའ་དགོངས་གཞིར་བཟུང་དུ་སྒྲུབ་གནང་མཁན་གྱི་དེ་ནས་གནས་འདི་ཉིད་ཀྱི་དེ་ནས་གདུང་འཛིན་གྲུབ་དབང་དོན་གྲུབ་དཔལ་ལྡན་རིན་པོ་ཆེ་མཆོག་དེ་ག་ནང་བཞིན་གྱི་ད་ད་རེས་ཁ་སང་སྔོན་མ་ང་ཚོ་ཅིག་གསོལ་བ་ཕུར་ཚུགས་སུ་བཏབ་ཡོད་རེད། སྐྱབས་རྗེ་ནུབ་པ་རིན་པོ་ཆེ་ཕེབས་རོགས་ཞུས་རེད། དེ་ཡིན་ན་ད་ཡིད་བཞིན་ནོར་བུ་ད་རེས་སྐྱབས་ནུབ་པ་རིན་པོ་ཆེ་ད་རེས་ཕེབས་མ་ཐུབ་ཙང་ཁོང་གི་སྐུ་ཚབ་རྣམ་པ་དང་དེ་ག་ནང་བཞིན་གྱི་ཨ་ནི་ཆོས་རྗེ་རིན་པོ་ཆེ། འོ་དེ་ག་ནང་བཞིན་གྱི་བླ་སྤྲུལ་རྣམ་པ། འོ་དེ་ག་ནང་བཞིན་གྱི་དེ་ནི་ད་ས་གནས་ཀྱི་ང་རང་ཚོ་འདི་གི་ནང་ལ་ཡོད་པའི་གི་དེ་ནི་ཆོས་ར་དགེ་འཕེལ་གླིང་སྐུ་མགྲོན། དེ་ག་ནང་བཞིན་གྱི་ཆུ་དབར་འགྲོ་ཕན་གླིང་། དེ་ག་ནང་བཞིན་གྱི་ད་ཅིག་ཚོགས་སྡེ་ཁག་མདོར་ན་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཅིག་ནས་ཨ་ནི་ད་ཅིག་མཛད་སྒོ་འདི་ལ་ཨ་ནི་ཆེད་དུ་ཆིབས་བསྒྱུར་བསྐྱངས་པ་ཚང་མ་ལ་དེ་ནི་ང་ཚོ་ལ་ཕྱི་རེ་ཆེན་བཞད་པ་རྡོ་རྗེ་སྒྲུབ་སྡེ་ངོས་ནས་ཚང་མ་ལ་དེ་ནི་དགའ་བསུ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། And to our most beloved teacher, the resident angel teacher Dorjee Dhondup Pandey Rinpoche, and His Eminence Nupa Rinpoche, because of his health problem, he was not able to attend, but his entourage are here. And to His Eminence Choje Rinpoche and Khenpos, Rinpoches, Trulkons, and all our Dharma friends who have come from long way, and to the Dharma friends from Chora Monastery and the Chora Dropling Monastery, we heartily welcome all of you. 今天这个圆满的事情，也有我们这个拉齐闭关中心的指导上师董子顿珠班智仁波切也在场。我们也有邀请这个努巴仁波切上师来参加这一次的法会，但是因为种种原因，努巴仁波切就是没有上山。但是努巴仁波切有派他的代表，还有我们今天就是参与这个活动的秋吉仁波切，还有其他很多的仁波切、堪布，来自世界各地的佛友们，再次堪布代表着拉齐闭关中心全体表示热烈欢迎跟吉祥如意。མཛད་རིམ་ནང་ཆུ་ཚོད་9་དང་སྐར་མ་50་ཐོག་རྡོ་རྗེ་གདུང་འཛིན་དོན་གྲུབ་དཔལ་ལྡན་རིན་པོ་ཆེ་ནས་གསུང་བཤད་གནང་ཡོད། 现在我们邀请闭关中心的指导上师董子仁波切给大家开示。 董子仁波切开示的内容，我们有翻译中文跟那个英文，等一会儿我们就是发给大家。 ཤེས་བྱའི་མཁའ་ལ་མཁྱེན་རབ་དཀྱིལ་འཁོར་གྱིས། མཛེས་པའི་འོད་སྟོང་གདུལ་བྱའི་གླིང་ལ་ཕབ། རྒྱལ་བའི་བསྟན་པ་ཀུན་ནས་དར་མཛད་པའི། བཀའ་བརྒྱུད་རིན་པོ་ཆེ་ལ་གསོལ་བ་འདེབས། ད་དེ་རིང་བཀྲ་ཤིས་གསུམ་འཛོམས་ཀྱི་ཚོགས་འདུ་བ་འདིའི་ནང་ལ་རྒྱལ་བ་དོན་བརྒྱུད་ཀྱི་བརྒྱུད་པ་སྒྲུབ་བརྒྱུད་རིན་པོ་ཆེ་བསྟན་པའི་གི་བདག་པོ་སྐྱབས་མགོན་དཀོན་མཆོག་བསྟན་འཛིན་སྐུ་གསུང་འཕྲིན་ལས་ལྷུན་གྲུབ་དཔལ་བཟང་པོ་མཆོག་གནས་འདིར་ཞབས་སོར་འཁོད་པའི་སྐལ་བཟང་གི་དུས་སྐབས་འདིར། གནས་འདིའི་བརྒྱུད་རིམ་དང་འཕེལ་འགྲིབ་ཅུང་ཟད་ཞུ་འདོད་བྱུང་། དེ་ལ་ཐོག་མར་རིགས་ཀྱི་བདག་པོ་སྐྱབས་མགོན་རྡོ་རྗེ་འཆང་རིན་པོ་ཆེ་མཆོག་གིས་དབུས་བླ་སྤྲུལ་མཁན་པོ་དགེ་བཤེས་དགེ་འདུན་ས་གནས་དཔོན་རིགས་ཚོ་ཁག་གི་དབུ་འཛིན་གཞན་ཡང་ས་ཕྱོགས་ཁག་ནས་ཕེབས་པའི་དད་ལྡན་སྐུ་མགྲོན་རྣམ་པའི་སྙན་ལམ་དུ་ལོ་ངོ་སྟོང་ཕྲག་བརྒལ་བའི་ལོ་རྒྱུས་ལྡན་པའི་གནས་དགོན་འདིའི་ཉམས་པ་སླར་གསོ་དང་གསར་སྐྲུན་ལེགས་གྲུབ་བྱུང་བའི་མཛད་སྒོ་ལ་སྐུ་ངལ་འཛེམ་མེད་ཀྱིས་ཕེབས་པ་ལ་གུས་འདུད་དང་དགའ་བསུ་ཞུ་རྒྱུ་ཡིན། དེ་ཡང་མཁྱེན་ལྡན་མཁས་དབང་རྣམས་ལ་གསལ་བཤད་མ་དགོས་ཀྱང་ཕལ་པ་མི་མཁྱེན་པ་རྣམས་ལ་དགེ་བའི་བསྐུལ་མ་ལྟ་བུ་གསལ་འདེབས་ཕྲན་བུ་ཞུ་འདོད་བྱུང་། དེ་ལ་གྲོལ་བ་བཞི་ལྡན་གྱི་གནས་མཆོག་འདི་ནི་ལོ་རྒྱུས་ཡུན་རིང་ཤོས་དང་བྱིན་རླབས་ཆེ་ཤོས་ཀྱི་གནས་མཆོག་ཅིག་རེད། དེ་ཡང་ཕྱི་སྣོད་ཀྱི་འཇིག་རྟེན་འདི་འབྱུང་ལྔའི་གི་རྟེན་འབྲེལ་ཚོགས་པའི་གི་ས་ཡི་གི་གོ་ལ་ཆེན་པོ་འདི་གྲུབ་པ་དང་། དེ་བཞིན་བཅུད་ཀྱི་གི་འགྲོ་བ་སེམས་ཅན་གྲུབ་ནས་བསྐལ་པ་རྫོགས་ལྡན་དང་སྲིད་ལྡན་ཉི་ལྡན་རྫོགས་ནས་རྩོད་ལྡན་ལ་བབས་སུ་ཉེ་བའི་གི་སྐབས་སུ་བྱུང་བ་ཞིག་རེད། དེ་ཡང་རྒྱུད་ཉི་ཟླ་ཁ་སྦྱོར་ལས་ལོ་རྒྱུས་དོན་གྱིས་མ་ཤེས་ན་གསང་ཆེན་ངེས་པའི་བཀའ་འདི་ལ་ཡིད་མི་ཆེས་པའི་སྐྱོན་དུ་འགྱུར་ཞེས་གསུངས་པ་ལྟར། རྣམ་པ་ལྷན་རྒྱས་ཀྱི་སྙན་དབང་དུ་ཅུང་ཞིག་ཞུ་ན། ཐོག་མར་གནས་ཀྱི་བྱིན་རླབས་ཀྱི་མཛད་པོ་ཡུལ་གོང་མ་མཆོད་པར་གྱུར་པ་ནས། དུས་གསུམ་རྒྱལ་བའི་མཁྱེན་བརྩེ་གཅིག་བསྡུས་ཁར། སྲིད་གསུམ་འགྲོ་བའི་ཉོན་མོངས་ཀུན་བཅོམ་ནས། ཁམས་གསུམ་སེམས་ཅན་བདེ་ལ་འགོད་མཛད་པ། བདེ་གཤེགས་རྡོ་རྗེ་འཆང་ལ་ཕྱག་བགྱིའོ། ཆོས་ཉིད་ཞི་བའི་ངང་ལས་མ་གཡོས་ཀྱང་། མ་འགགས་སྒྱུ་འཕྲུལ་ཡེ་ཤེས་རོལ་གར་ལས། གདུག་པ་ཀུན་འདུལ་ཁྲག་འཐུང་ཁྲོ་བོ་རྒྱལ། སྐྱོབ་ལྡན་འཁོར་ལོ་སྡོམ་པ་སྙིང་ནས་འདུད། དེ་ཡང་བསྐལ་པ་འདིའི་གི་སྣོད་རྣམས་ཆགས་ཤིང་བཅུད་ཀྱི་གི་སེམས་ཅན་སྲིད་རྩེ་ནས་མནར་མེད་བར། འཇིག་རྟེན་གྱི་ ཁམས་དེ་རིམ་པས་ཀྱིས་ཆགས། དེ་ལ་ཡང་བསྐལ་པ་གསུམ་པོ་འདི་ལ་ཡང་ཚེ་ལོ་60་གི་དུས་སུ་རྫོགས་ལྡན། དེ་དུས་དེ་བཞིན་གཤེགས་པ་འཁོར་བ་འཇིག་དང་སངས་རྒྱས་སྟོང་གི་ཐོག་མ་བྱུང་། ཚེ་ལོ་4000་གི་དུས་སུ། དེ་དུས་དེ་བཞིན་གཤེགས་པ་འཇིག་རྟེན་སྒྲོན་མེ་གསལ་ཐོབ་བྱུང་། ཚེ་ལོ་2000་གི་དུས་ཉིད་ལྡན། དེ་གཤེགས་སངས་རྒྱས་འོད་སྲུང་བྱུང་། རྫོགས་ལྡན་ཚེ་ལོ་800་གི་དུས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་བྱུང་བ། དེ་ཡང་བསྐལ་པ་རྫོགས་ལྡན་དང་སུམ་ལྡན་ཉིས་ལྡན་རིམ་གྱིས་རྫོགས་ནས་རྫོགས་ལྡན་དུས་ལ་བབ་པ་ན། ལྷ་དྲག་པོ་འཇིགས་བྱེད་ཆེན་པོ་ཞེས་དང་། དེའི་ཆུང་མ་དུས་མཚན་གཉིས་ཀྱིས་འཛམ་བུ་གླིང་གི་ཡུལ་དབུས་མ་ག་དྷར་གནས་བཅས་ནས་འདུག་གོ། དེའི་ཚེ་ནམ་མཁའ་ནས་ལྷ་བཞི་དྲི་ཟ་བཞི་བབས་ནས་གནས་བརྒྱད་བཟུང་བ་ནི་པུ་ལི་ར་མ་ཡ། ཛི་ལན་དྷ་ར། ཨོ་རྒྱན། ཨར་བུ་ཏ། གོ་ད་བ་རི། ར་མེ་ཤྭ་ར། དེ་བི་ཀོ་ཊ། མ་ལ་བ་དང་བརྒྱད་དོ། དེ་ལ་མཁའ་སྤྱོད་ཀྱི་གནས་བརྒྱད་ཅེས་གྲགས། ཡང་ས་སྟེང་ནས་གནོད་སྦྱིན་བཞི་དང་སྲིན་པོ་བཞི་དང་། འཛམ་བུ་གླིང་དུ་ཡོང་སྟེ་གནས་བརྒྱད་བཟུང་བ་ནི་ཀ་མ་རུ་པ་དང་ཨོ་ཏི་པི་ཤ། ཏྲི་ཤ་ཀུ་ནི། ཀོ་ས་ལ། ཀ་ལིང་ཀ། ལམ་བྷ་ཀ། ཀན་ཛི་ར། ཧི་མ་ལ་ཡ། འམ་ཏེ་སེ་ཞེས་བྱ་བ་དེ་བརྒྱད་ལ་ས་ཕྱོགས་ཀྱི་གནས་བརྒྱད་གྲགས། ཡང་ཀླུ་བཞི་དང་ལྷ་མིན་བཞི་སོགས་ནས་ཡོང་ནས་འཛམ་བུ་གླིང་དུ་གནས་བརྒྱད་བཟུང་བ་ནི་ཀྲི་ཏ་པུ་རི། རི་ཁ་དེ་བ། སུ་རེནྡྲ། སུ་ཝརྞ་དི་པ། ན་ག་ར། སིནྡྷུ། མ་རུ། ཀུ་ལུ་ཏ་ཞེས་བྱ་བ་བརྒྱད་དོ། དེ་བརྒྱད་ལ་ས་འོག་གི་གནས་བརྒྱད་ཅེས་གྲགས། གཞན་ཡང་མི་འམ་ཅི་བཞི་དང་ཕྲ་མེན་མ་བཞིས་གཏུམ་དྲག་ལ་སོགས་པའི་དུར་ཁྲོད་བརྒྱད་རྣམས་བདག་ཏུ་བཟུང་། དེ་རྣམས་ཀྱི་སྲིད་པ་བཟུང་ལ་དབང་བྱེད་པར་འདུག་ནས་དེ་ཐམས་ཅད་ཀྱིས་རང་རང་གི་གནས་སུ་དྲག་པོ་འཇིགས་འདུལ་སྤྱན་དྲངས་ནས་འཁྱུག་པར་བརྩམས་ཀྱང་། འཇིགས་འདུལ་དེ་དག་ཏུ་འགྲོ་ཁོམ་མ་བྱུང་བར་སྐུ་ཚབ་ཏུ་སྡོམ་བརྩོན་25་སྤྲུལ་ནས་བྱིན་པས་དེ་དག་གིས་ཀྱང་རྟེན་དེ་རྣམས་ལ་མི་ལ་སོགས་པ་བསད་པའི་ཤ་ཁྲག་གིས་འཁྱུག་པ་དང་། ཁོ་རང་ཚོ་ཡི་ཞེ་སྡང་ཤས་ཆེ་བའི་སྲོག་གཅོད་པ། སྲོག་ཆགས་སྣ་ཚོགས་སྲོག་གཅོད་པ་དང་འདོད་ཆགས་ཤས་ཆེ་བའི་རང་རང་གི་ཆུང་མར་སྙོམས་འཇུག་དུས་བཞི་ལ་སྤྱད་པ་གཏི་མུག་ཤས་ཆེ་བས་ཁོང་རང་ཚོ་ཡང་ཆུང་མའི་སྤྱོད་པ་སྤྱོད་ཅིང་སེམས་ཅན་གཞན་རྣམས་ཡང་ལོག་པའི་གི་ལམ་ཁོ་ན་ལ་འགུག་ཅིང་མ་རུངས་པ་གྱུར་ནས་དུས་ཡུན་རིང་པོར་བར་དུ་གནས་སོ། དེ་ནས་ཡང་དུས་ནམ་ཞིག་ན་འོག་མིན་གྱི་ཞིང་དུ་བཞུགས་པའི་སྟོན་པ་རྡོ་རྗེ་འཆང་ཆེན་པོ་གདུག་པ་ཅན་དེ་རྣམས་འདུལ་བའི་དུས་ལ་བབ་པར་མཁྱེན་ནས། དམིགས་མེད་སྙིང་རྗེ་ཆེན་པོ་ལས་མ་ཞུ་བཞིན་དུ་སྐུ་རབ་ཏུ་འཁྲུགས་པའི་ཁྲོ་བོ་ཆེན་པོ་སྐུ་བཞི་མཚུངས་པའི་ཞལ་བཞི། རྟེན་འབྲེལ་12་མཚུངས་པའི་ཕྱག་12། དང་པོ་གཉིས་རྡོ་རྗེ་དྲིལ་བུ། གཉིས་པ་གཉིས་གླང་ཕག་བརྐྱང་པ། ལྷག་མ་གཡས་བཞི་ཌ་མ་རུ་དང་ཏྲ་ཐ་གྲི་གུག་མདུང་རྩེ་གསུམ། གཡོན་བཞི་གིས་ཁ་ཊྭཱཾ་ག་ཐོག་ཁྲག་དོར་ལྕག་མཚུངས་པའི་གི་མགོ་བོ་གཅིག་འཛིན་པའི་གི་ཁྲོ་བོ་ཆེན་པོ་འཇིགས་སུ་རུང་བའི་སྐུ་བཞེངས་ནས་རི་རབ་ཀྱི་རྩེ་མོར་བྱོན་པའི་གི་མི་བསྐྱོད་པའི་ཞལ་གྱི་ཁོང་དང་གདན་ཕོར་རིན་འབྱུང་གི་དྲེགས་པ་འདུལ་བྱེད་ཀྱི་སེམས་དཔའ་24་དང་སེམས་མ་24་སྤྲུལ་ནས་ཕུལ། སྣང་མཐའི་བདེ་ཆེན་འབར་མ་མཁའ་འགྲོ་བཞི་དང་སྒོ་མ་སྒོ་མཚམས་ལྷ་མོ་12་སྤྲུལ་ནས་ཕུལ། དོན་གྲུབ་ཀྱི་ཧོ་ཁྱེད་ཀྱི་དཔའ་བོ་དཔའ་མོ་དྲུག་སྤྲུལ་ནས་ཕུལ། རྣམ་སྣང་གི་ཕུང་ཁམས་སྐྱེ་མཆེད་བྱིན་གྱིས་རློབ་པའི་ལྷ་17་ཕུལ་ནས་སླར་ཡང་རྒྱལ་བ་རིགས་ལྔའི་མཆོད་པའི་ལྷ་མོ་རིག་མ་16་ནས་16་སྤྲུལ་ནས་ཕུལ། དཔལ་དེ་ལྟར་དཔལ་འཁོར་ལོ་སྡོམ་པ་ལྷ་60་གི་དཀྱིལ་འཁོར་ཆེན་པོ་གྱུར་ཏེ་དཔལ་ཧེ་རུ་ཀའི་དགྱེས་པའི་ཧེ་མོ་12་ཧར་གྱི་སྟོང་ཐབས་དྲག་པོ་འཇིགས་བྱེད་དུ་དུས་མཚན་གཉིས་ཞབས་འོག་ཏུ་མནན་པའི་འཇིགས་དུས་ས་འོག་ཏུ་སོང་རྗེས་སུ། དེ་བཞིན་དུ་སེམས་དཔའ་ཀུན་ཏུ་བཟང་པོ་སོགས་སེམས་དཔའ་24་དང་སེམས་མ་རྡོ་རྗེ་ཕོ་ཉ་མོ་སོགས་24། བདེ་ཆེན་འབར་མ་མཁའ་འགྲོ་བཞི་སོགས་ཀྱི་ལྷ་བཞི་དང་དྲི་ཟ་བཞི། གནོད་སྦྱིན་བཞི། སྲིན་པོ་བཞི། ཀླུ་བཞི་དང་ལྷ་མིན་བཞི་རྣམས་གཏོར་ནས་ཡོ་རོ་24་དཔལ་འཁོར་ལོ་སྡོམ་པའི་སྐུ་གསུང་ཐུགས་ཀྱི་གནས་24་བྱིན་གྱིས་བརླབས་ནས་གོང་མ་བྱིན་གྱིས་བརླབས་པ་དང་གོང་མ་གདོང་ཅན་བཞི་དང་མཚམས་མ་བཞི་དབྱིངས་ཀྱི་བཞི། གཏུམ་དྲག་སོགས་དུར་ཁྲོད་བརྒྱད་ན་ གནས་པའི་མི་འམ་ཅི་བཞི་དང་ཕྲ་མེན་མ་བཞི་གཏོར། གནས་དེ་དག་ཏུ་འཇིགས་དུས་ཀྱི་རྟེན་དུ་ཞེས་མཚན་མ་ཐམས་ཅད་དཔལ་འཁོར་ལོ་སྡོམ་པའི་ལྷ་62ཀྱི་ཡེ་ཤེས་ཀྱི་དཀྱིལ་འཁོར་དུ་བྱིན་གྱིས་བརླབས་པར་གྱུར། བརླབས་པར་རྒྱུད་ནས་གསུངས་སོ། འོ་ད་དེ་ནི་འདིའི་གནས་འདི་དང་པོ་དེ་17འདི་འཁོར་ལོ་སྡོམ་པའི་བྱིན་གྱིས་བརླབས་པའི་རྒྱུ་མཚན་དེ་མི་ཁ་ཅིག་གིས་ཤེས་ཀྱི་མི་འདུག་དེ་དུས་དེ་འདི་དེ་རིང་ཞུ་ཞུ་ན། དགེ་བའི་སྐུལ་མ་དེ་དག་རྗེས་མ་གནས་འདི་གི་ཡོན་ཏན་དེ་མི་སོ་སོ་གིས་མཐོང་ནས་དེ་ལ་དེ་ཡོན་ཏན་མཐོང་ན་དད་པ་སྐྱེ་གསུངས་པ་བཞིན་དུ་དེ་ཡོང་གི་རེད་བསམ་ནས་རང་གིས་ད་དེ་འདྲའི་བརྗེད་ཐོ་དང་དེ་ལྟར་བྲིས་ཡིན། འོ་ཡ་ད་དེ་གསུངས་སོ། དེ་རྣམས་ཀྱི་ཞེས་རྒྱུ་མཚན་རྒྱ་ཆེ་པོ་ཤེས་པར་འདུག་ན་དཔལ་འཁོར་ལོ་སྡོམ་པའི་རྩ་ཤེས་ཀྱི་རྒྱུད་དང་། རྒྱུད་སམ་བུ་ཊ་སྡོམ་འབྱུང་དགྱེས་པ་རྡོ་རྗེ། ཕག་མོ་མངོན་འབྱུང་ཧེ་རུ་ཀ་ཧར་བོ་ཧི་རྒྱུད། དབྱིངས་ཀྱི་རྩལ་ཆེན་གྱི་རྒྱུད་སོགས་ཤེས་པར་ཞུ་ཞེས། གནས་མཆོག་ལ་ཕྱི་འདི་ནི་ཁུངས་བཙུན་ལ་ཡིད་ཆེས་ལ་བྱིན་ཆེ་བ་ལགས་སོ། དེ་ལྟར་ན་ཡུལ་24པོ་འདི་ནང་རྡོ་རྗེའི་ལུས་ལ་བཀོད་པའི་ཚེ་ན་ལ་ཕྱི་འདི་ནི་སྣང་བ་གཞུང་པ་བོ་དྷི་བ་རི་ཞེས་གྲགས་ཏེ། ད་ལྟ་གཉལ་ཡང་ཞེས་པ་གྲགས་ལ་གཉལ་རང་བྱུང་བཞུགས་པའི་རྒྱུ་མཚན་ཡང་དེ་ལྟར་ལགས། མདོར་ན་བསྐལ་པ་རྩོད་ལྡན་གྱི་དུས་དཔལ་ཧེ་རུ་ཀའི་དྲག་པོ་འཇིགས་དུས་ཤོག་ཤོག་གཏོར་བ་དེ་ནས་བཟུང་མཁའ་སྤྱོད་པའི་གནས་བརྒྱད་ཀྱི་ནང་ཚན་བོ་དྷི་བ་རི་ཞེས་བྱིན་རླབས་ཀྱི་ཚན་ཁ་ཆེ་ལ། མཚན་སྙན་དབྱར་རྔ་ལྟར་གྲགས་པའི་དཔལ་འཁོར་ལོ་སྡོམ་པའི་ཞིང་ཁམས་སུ་གྲུབ་པ་ཡིན་པར་མཁྱེན་ཚར་ཞུ། དེ་ཡང་རྒྱལ་བ་རྡོ་རྗེ་འཆང་གིས་བྱིན་གྱིས་བརླབས་ནས་བཟུང་གནས་མཆོག་འདི་འགྲོ་བ་ལྷ་མིར་སྐྱེས་པའི་ཚོགས་གཉིས་བསགས་པའི་ཞིང་མཆོག་དངོས་གྲུབ་མཐོང་ཞིང་ཉོན་མོངས་གཅོད་པའི་མཐོང་གཅོད་ཀྱི་གནས་གྲོལ་བ་བཞི་ལྡན་གྱི་གནས་མཆོག་འདི་གྲུབ་པ་ལགས། རྒྱལ་བས་བྱིན་གྱིས་བརླབས་ནས་རྗེ་བཙུན་མི་ལ་བཞད་པ་རྡོ་རྗེ་མ་བྱོན་གྱི་བར་དུ་སྐལ་ལྡན་ལས་འཕྲོ་གི་གྲུབ་པའི་དབང་ཕྱུག་དང་ས་ཐོབ་སེམས་དཔའ་དཔའ་བོ་དང་མཁའ་འགྲོ་གནས་སྲུང་ཤ་ཟའི་མཁའ་འགྲོ་སོགས་རྫུ་འཕྲུལ་ལྡན་པ་རྣམས་རྒྱུ་བ་ལས་ངོ་མཚར་འཕགས་པ་འགྲོ་བའི་སྐལ་བ་མེད་པ་ལྟར། ད་གཉིས་པ་འདིའི་གནས་ཀྱི་སྒོ་ཕྱེ་ནས་འགྲོ་བ་ལྷ་མིར་སྐྱེས་པ་ལ་བཀའ་དྲིན་ཆེ་བའི་བཞི་པོ་ལ་ང་ཚོ་ཡུལ་ཧོང་ན་མཆོད་པར་གྱུར་པ་ནི་བླ་མའི་རྗེ་དང་བཀའ་ཆད་གྲུབ་པ་མཛད། ཚེ་ལམ་དར་ཅིང་མཆོག་གི་དངོས་གྲུབ་བརྙེས། གྲུབ་པའི་དབང་ཕྱུག་ནམ་མཁའི་རྣལ་འབྱོར་པ། རྗེ་བཙུན་བཞད་པ་རྡོ་རྗེ་འོད་པའི་འདུད། དེ་ལ་ཡང་རྗེ་བཙུན་མི་ལ་ཐོགས་པ་འགའམ་རྡོ་རྗེ་རྒྱལ་མཚན་ནམ་བཞད་པ་རྡོ་རྗེ་ནི་གངས་ཅན་གྱི་ལྗོངས་ཀྱི་ཁམས་གྱིམ་ཤོད་རི་བོ་རྩེ་དྲུག་ཏུ་སྐུ་གསུང་ཐུགས་ཀྱི་སྤྲུལ་པ་ཞྭ་ཆུང་ཞིག་འགྲོ་བ་སྐྱོབ་པའི་ཆེད་དུ་བྱོན་པ་ལས་སྒོ་ང་ལྔ་བྱུང་བ་རྡོལ་བ་ལས་ཁྱི་བུ་དཀར་མཐིང་སེར་ནག་གྱོང་ཁྲ་དང་ལྔ་བྱུང་བས། སྤུར་རྒྱལ་གྱི་རི་བོ་རྩེ་མོ་མཐོ་བ་ཞིག་ལ་ཕྱིན་ཏེ་འགྲོ་བའི་གི་དོན་དུ་ལས་མཁར་གདུལ་བྱ་ཁོང་དུ་སྨོན་ལམ་དང་བཅས་གཟིགས་པས། ཁྱུང་མོ་མཐིང་སེར་རིན་པོ་ཆེ་གདུལ་བྱ་དུས་ལ་མ་བབ་པའི་སྐུ་གསུང་ཐུགས་ཀ་ཡར་ཐིམ། ཤེལ་ཁྱུང་དཀར་པོའམ་ཁྱུང་དཀར་བརྒྱུད་པ་གྱིམ་ཤོད་དཀར་རུ། ཁྱུང་ནག་བརྒྱུད་པ་ནག་རུ། ཁྱུང་སེར་བརྒྱུད་པ་གཟིར་ཚ། ཁྱུང་གྱོང་ཁྲའི་གི་བརྒྱུད་པ་རྒྱལ་མོ་རོང་བཅས་སུ་བྱུང་ནས་བྱུང་། དུས་དེ་ནས་ཀྱི་བཟུང་གྱིམ་ཤོད་རི་བོ་རྩེ་དྲུག་དེ་ཁྱུང་པོ་རི་བོ་རྩེ་དྲུག་ཞེས་པའི་མིང་དུ་ཆགས། ཁྱུང་སེར་རྣམས་གྱེས་པའི་གི་ས་དེ་ལ་ཁྱུང་ཐོར་ལ་ཞེས་གྲགས། ཁྱུང་ཕག་ཁྲ་མོ་གི་གཟེར་ཀོང་གི་རིགས་ལས་མཆེད་པ། ཁྱུང་པོ་ཞོ་ཚིལ་ཞེས་པ་མཐུ་ནུས་དང་ལྡན་པ། ཡི་དམ་ལྷའི་རྗེས་སུ་བཟུང་བ་ཞིག་ཡོད་པ་དེའི་སྟོད་ཕྱོགས་སུ་གནས་སྐོར་དུ་ཕེབས་པའི་ཞྭ་མོ་ཞེས་པའི་སྲས་མི་ལ་མདོ་སྟོང་སེང་གེ། དེའི་སྲས་མི་ལ་རྡོ་རྗེ་སེང་གེ། དེའི་འཁོར་གྱི་རྒྱན་དུ་བཙུགས་པའི་རྒྱན་ཤོར་ནས་ཡོ་རོ་ཐོམ་དེ་སྐྱིད་རོང་དུ་ཡོར་སྐྱ་ང་རྩ་གནས་ཀྱི་སྐྱེས་པ་དང་། དེའི་སྲས་མི་ལ་ཤེས་རབ་རྒྱལ་མཚན། དེ་དང་ཡང་མོ་ཉུང་ཚ་དཀར་རྒྱན་གྱི་གཉིས་འདུས་པའི་སྲས་ཐོགས་པ་འགའམ་མཐུ་ཆེན་ནམ་མི་ལ་རྡོ་རྗེ་རྒྱལ་མཚན་ནམ་མི་ལ་བཞད་པ་རྡོ་རྗེ་ནི་བོད་ལྕགས་འབྲུག་ལོ་སྟོང་ཟླ་ར་བའི་ཚེས་25་རྒྱལ་ཕོ་འབྲུག་འགྱུར་གྱི་དུས་བཟང་ལ་སྐུ་འཁྲུངས། སྤྱི་ལོ་1840། མཚན་ཐོགས་པ་དགའ་ཚོར་སྐུ་འཁྲུངས་ནས་ད་བར་མི་ལོ་985་འདས་པར་གདའ། དགུང་ལོ་7་ལ་ཡབ་གཡེག་ཡབ་གཉེན་སྲིད་ཆེ་བའི་འདས་ཁར་ཞལ་ཆེམས་འཇོག་ལུགས་མ་མཁས་པའི་ཡུལ་གྱི་དངོས་ནོར་ དངུལ་ནོར་བརྐུས། ཨ་ཁུ་དང་ཨ་ནེ་ཡིས་བསྐྱུར་བའི་དངུལ་ནོར་ཀུན་འཕྲོག་པས་མ་ཚད་ཡུམ་སྲས་གསུམ་པོ་བྲན་གཡོག་དང་ཁྱི་ཟུག་རྒྱུན་དུ་བྱེད་དགོས་པ་དང་། བཀྲེས་ཕོངས་ལྟོགས་སྐོམ་ཉེས་རྡུང་ཚད་མེད་མྱོང་བའི་ཡུམ་གྱི་བཀའ་མ་བཟོད་པར། འབུར་རྫོང་དམོད་ཚིག་དེ་སྐྱེས་མཐུ་སློབ་ཏུ་བཏང་། བླ་མ་གཉགས་དབྱུག་དོང་ཁྲོ་རྒྱལ་དང་གནུབས་ཆུང་པ་ཁོ་ལུང་ཡོན་ཏན་རྒྱ་མཚོ་ལས་དྲག་པོ་མངོན་སྤྱོད་མཐུ་དང་ཚེར་བ་སྒྲུབ་འཕྲིན་མཐར་ཕྱིན་པ་བཀླགས། ཡུམ་སྲས་མ་སྨད་ལ་སྡང་བའི་དགྲ་རྣམས་ཁ་ཕུང་ལ་བཏང་། མཐུ་ཆེན་དུ་མིང་ཆགས། དེ་ནས་མཐུ་སེར་སྡིག་པའི་ལས་ལ་འཇུག་ནས་སྐྱེས་མཆོག་མར་པ་དྲུང་དུ་བྱོན། གཞན་གྱིས་མ་བརྟགས་ཏུ་སྨྲ་མི་ཤེས་པའི་དགའ་བདེ་ཞིག་སྣང་བ་དང་། ལུས་ཀྱི་བ་སྤུ་གཡོ་བ། མིག་ནས་མཆི་མ་འཁྲུགས་པ། མོས་གུས་ཀྱིས་ལུས་ངག་ཡིད་གསུམ་དུ་བླ་མ་ལ་དབུགས་དབྱུང་དུ་ཕུལ། སྒྲིབ་སྦྱོང་དཀའ་སྤྱད་དཔག་མེད་ཀྱིས་བླ་མའི་བཀའ་བཞིན་བསྒྲུབས། སྒྲུབ་པ་གཤའ་མ་མཛད་པས་གྲུབ་པ་ཐོབ། བླ་མ་མར་པ་ཐུགས་མཉེས་དབུགས་དབྱུང་གཟེངས་བསྟོད་མངའ་གསོལ་མཛད་ནས་སྤྱི་ལོ་1886་མེ་སྟག་ལོ། བླ་མ་སྐྱེས་མཆོག་མར་པའི་བཀའ་བཞིན། གནས་ཡུལ་24་གྱི་ཡ་ཆར་མཐོང་བརྒྱུད་སྤར་གྱི་ལ་ཆུ་ཧོང་གི་ར་བ་གནས་འདིར་ཕེབས། སྒྲུབ་པ་ལ་རྩེ་གཅིག་ཏུ་མཛད། གནས་བདག་དཔའ་བོ་མཁའ་འགྲོ་དང་མི་མ་ཡིན་གྱི་ཆོ་འཕྲུལ་དྲག་པོ་ཇི་ལྟར་བསྟན་ཀྱང་འཇིགས་པ་མེད་པར་ཐམས་ཅད་ཟིལ་གྱིས་གནོན། ཆོ་འཕྲུལ་ཀུན་ཞི་ནས་ཐར་ལམ་ལ་བཀོད། མཆོག་ཐུན་མོང་གི་དངོས་གྲུབ་ཐོབ། ལམ་ཧོང་རིའི་གནས་སྒོ་ཕྱེ་བར་མཛད། དུས་དེ་ནས་འགྲོ་བ་མི་རྣམས་ཀྱི་ཕྱག་མཆོད་འབུལ་བྱེད་པའི་གནས་མཆོག་འགྲིམ་པའི་མདའ་མིན་པ་འདི་དབུ་བརྙེས་ནས་ད་བར་ལ་ལོ་988། ལོ་938་འདས་པའི་ལོ་རྒྱུས་ཡོད་པ་ཞིག་རེད། དུས་དེ་ནས་གནས་འདིར་རྗེ་འཇིག་རྟེན་གསུམ་མགོན་གྱི་རུས་པ་ཐ་མ་མ་མཐོང་གི་བར་དུ་གཉུག་མར་གནས་པའི་སྒྲུབ་པ་པོ་རྣམས་ཤིང་དྲུང་དང་བྲག་ཕུག་བྲག་ཆ་རྩྭ་ཤིང་སྐྱུར་པོ་སྦྲ་གུར་བཅས་ལ་བཞུགས་པ་ལས་ཁུངས་ཆེན་ཡོད་པ་མི་ཚར། གསུམ་པ། སྒྲུབ་བརྒྱུད་རིན་པོ་ཆེ་འདིའི་གི་བདག་པོ་ལ་མཆོད་པར་བརྗོད་ནས་བཤད་ན། ཧོང་རྒྱལ་གཟིགས་ཀྱི་ཧོང་གི་ར་བ་འདི་སྲིད་པའི་གདུང་སེལ་ཀླུ་མོ་གཙུག་གི་ནོར། གནས་གསུམ་བདག་པོ་མགོན་པོ་འབྲི་གུང་པ། འཇིག་རྟེན་གསུམ་གྱི་མགོན་པོ་དང་མགོན་པོ་བདག་སོགས་ཀྱང་ཞེས་མཆོད་པའི་གི་མེ་ཏོག་འཐོར་ཏེ་དབྱེ་བར་བྱ་བ་ལ། རྒྱལ་བའི་གི་མདོ་རྒྱུད་དུ་མ་ནས་ལུང་གིས་བསྔགས་པའི་གནས་མཆོག་ཧོང་མཁར་ཏེ་སེ་དང་ལ་ཆུ་ཧོང་ར་ཙཱ་རི་སོགས་གནས་གསུམ་བདག་པོ་མགོན་པོ་འབྲི་གུང་པ་ཞེས་གྲགས་པ་དེ་ནས་ལོ་རྒྱུས་མདོར་བསྡུས་ཤིག་ཞུ་ན། འཇིག་རྟེན་གསུམ་གྱི་མགོན་པོ་རིན་ཆེན་དཔལ་རི་ཞེས་མཚན་སྙན་གྱི་གདུགས་དཀར་བླ་ན་གཡོ་བ། ཧོང་རྒྱལ་སྒྲུབ་བརྒྱུད་ཤིང་རྟ་བརྒྱད་ཀྱི་ཡ་གྱལ་མཉམ་མེད་དྭགས་པོ་བཀའ་བརྒྱུད་ཀྱི་བརྒྱུད་འཛིན་མཆོག་འདི་ནི་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱི་དུས་གསུམ་དྲི་མེད་མཁྱེན་པའི་ལུང་གིས་མདོ་ཧ་བའི་གི་ནང་འཕགས་པ་རིན་པོ་ཆེ་དྲ་བ་ཅན་གྱི་ཞུ་འདོད་ལས། མི་ཡི་དབང་པོ་འཇིག་རྟེན་གང་། སྐྱོབ་པ་ཡི་ནི་མཚན་ཐོས་པ། བསྐལ་པ་500་ཐམ་པ་ཡི། འཁོར་བ་དག་ནི་བཟློག་པར་འགྱུར། ཞེས་དང་། ལུགས་ཆེན་རྩ་བའི་རྒྱུད་ལས། དཔལ་ལྡན་ཀླུ་ཡི་སྒྱུ་འཕྲུལ་ཤར། འཇིག་རྟེན་མགོན་པོ་འབྲི་གུང་པ། ཞེས་དང་། ཅོང་ཞི་ཉི་མའི་སྙིང་པོ་མདོ་ལས། བྱང་ཕྱོགས་ཁ་བ་ཅན་གྱི་རྒྱལ་ཁམས་སུ། མི་ཡི་འདྲེན་པ་རྒྱལ་མོ་ཕྱོགས་ཀྱི་རྒྱལ། རིན་ཆེན་དཔལ་ཞེས་བྱ་བ་འབྱུང་འགྱུར་ཏེ། དགེ་འདུན་བྱེ་བ་ཕྲག་དང་ས་ཡ་འབྱུང་། ཞེས་དང་། འཕགས་པ་དགོངས་འདུས་ལས། ཆོས་འབྱུང་འབྲི་ཞེས་གྲགས་པར། འཕགས་ལོ་རིན་ཆེན་དཔལ་ཞེས་པ། སྤྲུལ་སྐུ་འབུམ་ཕྲག་ཚོགས་ཀྱིས་བསྐོར། དེ་ཕྱིར་མངོན་དགའི་ཞིང་ཁམས་སུ། བདེ་གཤེགས་དྲི་མེད་དཀར་པོ་ཞེས། འདུས་པའི་འཁོར་དུ་སྐྱེས་པ་རྣམས། ཞེས་འཁོར་དུ་སྐྱེས་པ་ལུང་བསྟན། དྲན་པ་ཉེ་བར་བཞག་པའི་མདོ་ལས། མ་འོངས་དུས་སུ་བྱུང་ནས་བྱང་ཕྱོགས་ཀྱི་རྒྱུད་དུ། འབྲི་གུང་རྟ་ཕྱག་ཅེས་བྱ་བ། དགེ་སློང་རིན་ཆེན་དཔལ་རི་ཞེས་བྱ་བ་འབྱུང་སྟེ། འབུམ་ཕྲག་འདུས་པའི་དབུས་སུ་ངའི་བསྟན་པ་ཉིན་མོར་བྱེད་པར་འགྱུར་རོ་ཞེས་གསུངས། ཀུན་བཟང་ཐོགས་མེད་གཞུང་ཐིག་གི་རྒྱུད་ལས། ང་ནི་འགྲོ་འདུལ་ཚོགས་ཀྱང་ཚེ། བྱང་ཕྱོགས་ཁ་བ་ཅན་དུ་འོང་། མིང་ནི་རིན་ཆེན་དཔལ་ཞེས་བྱ། ས་བཅུའི་སེམས་དཔའི་འཁོར་གྱིས་བསྐོར། ཞེས་སོགས་མདོ་རྒྱུད་20་ལྷག་ནས་ལུང་གིས་ཟིན་པའི་སྐྱེས་བུ་ཆེན་པོ་དང་དེ་སྐྱེས་བུ་ཆེན་པོ་ཞིག་རེད། རྗེ་དེ་ནི་བཤེས་གཉེན། དགེ་བའི་བཤེས་གཉེན་གསར་པ་ལ་རྟག་ཏུ་ངུ་ཡི་གི་རྣམ་ཐར་ལྟར་རང་གི་གསུང་སྙན་ལ་མི་ལྟ་བ་དང་། བླ་མ་མཚན་ཉིད་དང་ལྡན་པ་མཉེས་པའི་བླ་མའི་ཅི་མཛད་ལེགས་པར་མཐོང་བའི་ཅི་གསུང་བཀའ་བཞིན་སྒྲུབ་པའི་བླ་མ་མཉེས་ཤིང་བླ་མའི་ཐུགས་དགོངས་ལོངས་ཤིང་བྱིན་རླབས་ཐོབ་པ། ཆོས་ཉམས་སུ་ལེན་པའི་གི་སྐབས་སུ་ཁས་བླངས་དང་དཔའ་རྫུན་མེད་པ། ལམ་ཚུལ་རིམ་པས་ཀྱི་ཉམས་བཞེས་གནང་བའི་གི་གྲུབ་པའི་གི་དབང་ཕྱུག་ཆེན་པོ། མཁས་ཚུལ་བཟང་གསུམ་གྱི་གི་རྒྱུད་བསྡམས་པའི་གི་བཅས་ཁྲིམས་ཀྱི་གནང་བཀག་ལ་བླང་དོར་མ་ནོར་བ་ཐུབ་པའི་གི་ལུགས་བཟང་སྲིད་སྐྱོང་འགེངས་པའི་གི་དགེ་སློང་འབུམ་ཕྲག་གི་འདུལ་འཛིན་ཆེན་པོ། འགྲོ་ཀུན་ཕ་མར་མཐོང་བའི་གི་བདག་པས་གཞན་གཅེས་པར་འཛིན་པའི་གི་བྱང་ཆུབ་སེམས་དཔའ་ཆེན་པོ། ལམ་བསྐྱེད་རྫོགས་གཉིས་ལ་དབང་བསྒྱུར་བའི་གི་སྣང་གྲགས་རིག་གསུམ་ལྷ་ཡི་རྣལ་འབྱོར་ཆེན་པོ། ལུས་རྡོ་རྗེ་གི་སྐུ་ལ་བརྟེན་ནས་འཁོར་འདས་ཀྱི་བདེ་སྐྱིད་ཐམས་ཅད་གཏན་བདེ་ལ་འབྱུང་བའི་གི་ཐབས་ལ་མངའ་བརྙེས་པའི་གི་གྲུབ་ཐོབ་ཆེན་པོ། མདོ་སྔགས་ཀྱི་ཆོས་ཀུན་ལ་མཁས་པའི་གི་པཎྜི་ཏ་ཆེན་པོ་ཞིག་རེད། ཀྱི་མགོན་པོ་དེ་ནི་སྐྱེས་བུ་ཆེན་པོ་ཞིག་རེད། དེ་བཞིན་ས་ཐོབ་ཀྱི་སེམས་དཔའ་དང་། སེམས་མ་ཚེ་བརྟན་གྱི་འཕགས་བོད་ཀྱི་སྐྱེ་འཕགས་རྣམས་ཀྱིས་བསྔགས་པའི་གི་མེ་ཏོག་འཐོར་བ་ཡིན་ཏེ། འཕགས་ཡུལ་གྱི་ཤིང་རྟ་ཆེན་པོ་འཕགས་པ་ཀླུ་སྒྲུབ་ཀྱི་བཀའ་ཆེམས་ལས། མ་འོངས་བྱང་ཕྱོགས་དག་ཏུ་ནི་ཁོ་བོའི་ཆ་ལུགས་ལྟ་བ་དག་མ་ཆོད་འགྲོ་བའི་དོན་གྱིས་འབྱུང་ཞེས་སོགས་རཏྣ་ཨ་ཀ་ར་གསུངས། དུས་གསུམ་མཁྱེན་པ་པདྨ་ཀ་རས་ཀྱང་། རྒྱལ་པོ་བཀའ་ཐང་ལས་རྒྱལ་གྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་དེ་དཔལ་གྱི་བསམ་ཡས་འདི་ནས་བྱོན་ཤར་མཚམས་ཆོས་ཀྱི་འབྱུང་གནས་འབྲི་ཞེས་གྲགས་པ་རུ། བདེ་གཤེགས་འཕགས་ལོ་རིན་ཆེན་དཔལ་ཞེས་བྱ་ཞེས་གསུངས། ཡང་ཨོ་རྒྱན་ཆེན་པོའི་གཏེར་ལུང་ལས་ཀླུ་སྒྲུབ་སྙིང་པོ་འགྲོ་བའི་དོན་སྐྱོབ་པ། འཇིག་རྟེན་མགོན་པོ་འབྲི་ཞེས་གྲགས་པ་འབྱུང་ཞེས་རྒྱ་མཐོང་གི་གཏེར་ལུང་ལས་གསུངས། ཡང་རྗེ་བཙུན་སྒྲོལ་མའི་གི་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་ལ་ལུང་བསྟན་པ་སྟེ། ཀླུ་སྒྲུབ་སྤྲུལ་པ་འགྲོ་མགོན་རིན་ཆེན་དཔལ་ཞེས་གསུངས། པཎ་ཆེན་ཤཱཀྱ་ཤྲཱི་ཞེས་ཆོས་རྗེ་གི་མེ་ཏོག་པདྨ་དཀར་པོ་ལས། ཧོང་གི་རིགས་ནི་རབ་ཏུ་དཀར་བསིལ་དག་ཅིང་གཙང་ལ་དྲི་མ་མེད། དམ་པ་ལེགས་ལྡན་སྤང་དགའི་སེམས་རྒྱུད་རྟོག་པ་མ་ལུས་སེལ་བྱེད་ཅིང་། མི་ཟད་ཚུལ་ཁྲིམས་ཏིང་འཛིན་ཡེ་ཤེས་ནོར་མཆོག་གཅིག་པར་འགྱུར། སྐྱེ་དགུའི་ཉི་མ་འབྲི་གུང་རིན་ཆེན་དཔལ་གྱིས་གཞན་དོན་རྒྱས་གྱུར་ཅིག་ཅེས་གསུངས། རྗེ་ཀརྨ་པ་དུས་གསུམ་མཁྱེན་པས་ཐུབ་པའི་ལུགས་མཁན་འཕགས་པ་ཀླུ་སྒྲུབ་ཞབས། ཧོང་རིའི་ཁྲོད་འདི་མཉམ་མེད་སྐྱོབ་པ་རྗེ། རྒྱལ་བའི་བསྟན་ལ་རྒྱལ་བ་གཉིས་པ་ལྟར། མཛད་པ་ཕྱོགས་བཅུར་ཁྱབ་སྟེ་ཕྱག་བགྱིའོ་ཞེས་དང་། གྲུབ་ཆེན་གླིང་རས་པས་བསྟོད་པ་20་ལས་ཁྱེད་ནི་རིག་པའི་སྐྱེས་བུ་གྲུབ་པ་དང་། སྐྱེས་བུ་སེང་གེ་ལ་སོགས་མདོ་རྒྱུད་ཀྱི་མཐར་ཐུག་མིང་གི་རྣམ་གྲངས་མཆོག་གི་མཚན། མི་སློབ་ཟུང་འཇུག་མཆོག་གྱུར་ཕྱག་འཚལ་ལོ། ཞེས་དང་། ཀརྨ་པ་རང་བྱུང་རྡོ་རྗེས་འཇིག་རྟེན་འདི་ན་སྟོན་པ་འདི་ཉིད་ཀྱི། དགོངས་པ་ཇི་བཞིན་སྨྲ་བ་མགོན་པོ་ཀླུ། བྱང་ཕྱོགས་འདི་ན་དེ་ཡི་ཤིང་རྟའི་ཟུར། མི་ཉམས་པ་ལ་ཞུགས་ཏེ་འབྲི་གུང་པ་ཞེས་དང་། དཔའ་བོ་གཙུག་ལག་ཕྲེང་བའི་གནས་དེར་འདུས་སྡེའི་ངུར་སྨྲིག་འོད་སྟོང་གིས། ལྷམ་ལྷམ་ཡི་དམ་འཆར་ཁའི་མདོག་ལྟར་གྱུར། གཙང་མའི་འདུལ་བའི་སྡེ་ཡི་འཛིན་མའི་ཁྱོན། མ་ལུས་ཁྱབ་མཛད་མགོན་པོ་འབྲི་གུང་པ་ཞེས་དང་། སྔ་འགྱུར་བསྟན་པའི་ཞིང་མངའ་བདག་ཀུན་མཁྱེན་ཀློང་ཆེན་ཆེན་པོའི་ཞལ་ནས། ཟས་གཙང་སྲས་ཀྱི་བསྟན་པ་མ་ལུས་པ། གཡས་སུ་གྲུབ་པ་ཆེས་ཆེར་གསལ་མཛད་པའི། གངས་ཅན་སྐྱེ་དགུའི་བསྟན་འཛིན་མཐའ་དག་གི། རྟག་ཏུ་ངུ་འབྲི་གུང་པ་དེ་འདུད་ཅེས་དང་། ས་སྐྱ་འགྲོ་མགོན་གྱིས་ཀྱང་། རྒྱལ་བའི་བསྟན་པ་ཀུན་གསལ་ཡངས་པའི་ཡུལ། ཉོན་མོངས་འབྱུང་གནས་དྭགས་པོ་བཀའ་བརྒྱུད་ཀྱི། སྒྲུབ་བརྒྱུད་གཙུག་ནོར་རྒྱལ་བ་འབྲི་གུང་པའི། བསྟན་པ་རིན་ཆེན་ཐུབ་བསྟན་རྒྱས་གྱུར་ཅིག་ཞེས་གསུངས་པ་དང་། དགེ་ལྡན་པའི་མངའ་བདག་གོང་ས་ལྔ་པ་ཆེན་པོ་སྐྱིད་ཀྱི་རྒྱལ་མོའི་གླུ་དབྱངས་ལས། སྒྲུབ་བརྒྱུད་ཀྱི་བསྟན་པ་རིན་པོ་ཆེ་གོང་ནས་སློབ་བརྒྱུད་དུ་བཅས་པ་དར་རྒྱས་སུ་སྤེལ་བར་མཛད་པ་པོ་ནི་སྐྱུ་ར་རིན་པོ་ཆེ་ཡིན་ཞེས་གསུངས། ཡང་ཐུའུ་བཀྭན་ཆོས་ཀྱི་ཉི་མས། གྲགས་པའི་མཚན་སྙན་འཛམ་གླིང་ཡོངས་ལ་ཁྱབ། ཀླུ་སྒྲུབ་ནོར་བུ་འབྲི་གུང་འཇིག་རྟེན་གང་། ཞེས་སོགས་རིས་མེད་ཀྱི་མཁས་གྲུབ་ཚད་ལྡན་རྣམས་ཀྱིས་མགྲིན་གཅིག་ཏུ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རྣམ་རོལ་ཡིན་པ་ཀུན་གྱིས་བསྔགས་པའི་ཚད་མའི་སྐྱེས་བུ་ཆེན་པོ་ཞིག་རེད། དེ་ནས་འཁྲུངས་པའི་ཡུལ་ནི་ཧོར་ཆེན་པོ་གི་ཤར་ཕྱོགས་འབྲི་ཆུ་གི་རྒྱུད་འདན་ཐོག་གཙང་ངོར་རིགས་ཧོར་མི་བུ་གདོང་དྲུག་ལས་བཙུན་ཕོ་འབྲི་ལས་མཆེད་པ་སྐྱུ་རའི་གདུང་། ཡབ་སྐྱུ་ར་རྣལ་འབྱོར་པ་རྡོ་རྗེ། ཡུམ་སྨུག་པོ་གདོང་གི་ཐུང་སྐྱེས་དྲུག་ལས་ར་ཤི་ས་རྗེ་བཙུན་མོ། དེ་གཉིས་འདུས་པ་ལས་ཁྲག་སྐྱུག་དབུ་སྐྱེས་པ་ཆུ་མོ་ཕག་ལོར་ཆུ་བོ་མཚན་དཔེ་ལྡན་པ་ཞིག་འཁྲུངས། སྤྱི་ལོ་1143། མཚན་པར་བ་ཐར་རྫོགས་རུ་དགུང་གྲངས་4་ནས་ཞིག་ཡབ་ཏུ་ཁུ་བོ་གི་དྲུང་ན་རིག་གནས་ཐོས་བསམ་མཛད། དགུང་གྲངས་8་ལ་ཁུ་བོ་གི་ཞལ་སྔ་ནས་ཕུར་པ་རྣམ་གསུམ་སོགས་གསང་སྔགས་ཀྱི་དབང་ལུང་ཁྲིད་དང་གསན་བསམ་དང་སྒྲུབ་ཁྲིད་མང་པོ་གསན། དགུང་གྲངས་19་དང་20་གི་སྐབས་ ལྷོ་བ་རྡོ་རྗེ་སྙིང་པོ། སློབ་དཔོན་གཅེར་བུ་པ། རྗེ་བཙུན་འཁོར་བ་ལུང་ཁྱེར། རྭ་སྒྲེང་དགོན་ཆེན་སོགས་བསྟེན་ནས་གདན་དང་མདའ་ཤུག་ཏུ་ཞུགས་ཏེ་ལོ་གསུམ་སྒྲུབ་པ་མཛད། དགུང་གྲངས་25དབུས་སུ་བྱོན་ནས་འགྲོ་མགོན་རིན་པོ་ཆེ་ཞལ་མཇལ། ཞལ་མཇལ་ཕྱོགས་ཀྱི་སྐྱོ་མེད་ཀྱི་མོས་གུས་སྐྱེས། གདམས་ངག་ཧོན་པ་ཧོན་རྒྱུ་ཐོབ། འགྲོ་མགོན་རིན་པོ་ཆེའི་རྒྱལ་ཚབ་ཏུ་མངའ་གསོལ། དགུང་གྲངས་29སྔ་ཐོག་ལོ་གསུམ་སྒྲུབ་པ་མཛད། དགུང་གྲངས་34བཞེས་པ་ལ་སྒོམ་བྱུང་དང་སྨྱུང་གནས་ལས་གྲོལ། ཆུ་བོ་ཐམས་ཅད་དབྱེ་བ་རྟེན་འབྲེལ་དུ་རྟོགས། དབུ་ལ་གཙུག་ཏོར་དང་ཕྱག་ཞབས་ལ་འཁོར་ལོ་སོགས་སངས་རྒྱས་ཀྱི་ཡོན་ཏན་ཇི་ལྟ་བ་བཞིན་དུ་བྱུང་། དགུང་གྲངས་35ལ་རབ་ཏུ་བྱུང་། 36ལ་ཕག་གྲུའི་བསྟན་འཛིན་གྱི་ཁྲི་འཛིན་མཛད། དགུང་གྲངས་38ལ་འབྲི་གུང་དུ་བྱོན། དགུང་གྲངས་42ལ་ཤིང་འབྲུག་ལོ་སྤྱི་ལོ་1184ལ་གནས་བཟང་ལ་རི་བ་དང་པོ་ཧོང་ཏེ་སེ་ལ་དཔལ་ཆེན་དགུ་མཆེད་སོགས་80 བཏང་བ་དང་། ལ་ཕྱི་ཧོང་ར་ལ་དཔལ་ལྡན་ངེས་ཕུ་པ་སོགས་80། ཙཱ་རི་ལ་དཔལ་ལྡན་སྟོང་རྒྱུང་སོགས་80། བསྡོམས་པས་གནས་གསུམ་ལ་རི་བ་240གཏོང་གནང་མཛད། དགུང་གྲངས་49ལྕགས་ཕག་ལོ་སྤྱི་ལོ་1191ལ་རི་བ་ཧར་པ་ཧོང་ཏེ་སེ་ལ་ཧར་པ་ཁྱུང་རྡོར་སོགས་900། ལ་ཕྱི་ཧོང་ར་སྨྱུག་རྒྱལ་བ་ལྷ་ནང་སོགས་900། ཙཱ་རི་ཏྲ་སློབ་དཔོན་རྒྱལ་བ་སོགས་900། བསྡོམས་པས་གནས་བཟང་ལ་རི་བ་ཧར་པ་2700གཏོང་གནང་མཛད། དགུང་གྲངས་50བཞེས་པའི་སྐབས་ངམ་ཤུག་གི་འཁྲུག་པ་བསྡོམས་ནས་བདེ་བར་བཀོད། ཧུ་སྐྱེ་ལྷ་བཙན་པོ་ཞིག་བཞེངས་པའི་འགྲོ་བའི་བསོད་ནམས་ཀྱི་ཞིང་མཆོག་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ཉམས་གསོ་རྣམ་རྒྱལ་ཁང་བཟང་འདྲ་བ་མཛད། དགུང་གྲངས་56ལ་གྲྭ་སྐོར་མཛད་ནས་ཕག་གྲུ་གི་ལྷ་ཁང་ཆེན་མོ་ཉམས་གསོ་དང་རྒྱ་སྐྱེད་མཛད། ཐུགས་སྲས་སྤྱན་སྔ་གྲངས་འབྱུང་རྒྱལ་ཚབ་ཏུ་བསྐོས་ནས་ཕྱག་ཕུལ། དགུང་གྲངས་66ལ་དྭགས་པོ་གི་གདན་ས་རྒྱ་སྐྱེད་དང་ཉམས་གསོ་གནང་། དྭགས་པོ་གི་ལྷ་ཁང་ཆེན་མོ་ལོ་གསུམ་ལ་གྲུབ་གནང་མཛད་ནས་ནང་དུ་གསུང་རབ་ཀྱིས་ཁེངས་པ་མཛད། དགུང་གྲངས་73ལ་རི་བ་གསུམ་པའམ་ཐ་མ་ཤིང་ཕག་ལོ་སྤྱི་ལོ་1215ལོ་མགོ་ཡ་དགོན་པ་དང་གཡག་རུ་པ་ཏྲ་མགོ་བོ་ཆེ་གསུམ་བཀྲ་ཤིས་ཐུན་མོང་དུ་སྐྱེས་ཏེ་རྡོ་རྗེ་འཛིན་པ་མངའ་གསོལ་ནས་གནས་གསུམ་ལ་རི་བ་55525གཏོང་གནང་མཛད་པས་བསྡོམས་པས་རི་བ་ཆིག་འབུམ་66575གཏོང་གནང་མཛད། དུས་དེ་ནས་བཟུང་མགོན་པོ་འབྲི་གུང་པའི་བསྟན་པ་གནས་གསུམ་གཙོས་ཕྱོགས་ཀུན་ཏུ་ཁྱབ་སྟེ་རི་ཐམས་ཅད་འབྲི་གུང་རི། ཐང་ཐམས་ཅད་འབྲི་གུང་ཐང་ཟེར་བ་གྲགས་པ་བྱུང་། མདོ་འཛིན་ཉིད་ཀྱིས་རས་ཆེན་བླ་བྲང་ཚུལ་ཙམ་དང་གཡས་ཁང་སོགས་སྒྲུབ་སྡེ་བཏབ་སྟེ། སྒྲུབ་སྡེ་དབུ་བརྙེས་ནས་ད་བར་ལོ་809དང་མདོ་འཛིན་གདན་རབས་43བྱུང་མྱོང་བའི་སྒྲུབ་སྡེ་ཞིག་རེད། དུས་ཡུན་རིང་པོ་དེ་ཙམ་གྱི་རིང་འཕེལ་འགྲིབ་འདུས་བྱས་ཅི་ལྟར་བྱུང་ཡང་གཞི་རྩ་ཆོས་བརྒྱུད་མ་སྟོང་ཙམ་གནས་བཞུགས་པ་དེ་ནི་མངོན་གསལ་རེད། འོ་ད་དེ་ལ་ཟེར་ན་འདི་ཞིག་དངོས་བྱུང་གི་ལོ་རྒྱུས་ཟེར་ན་དེ་འདྲ་རེད། དེ་ཡིན་དུས་རང་གི་རྗེས་ཐོག་ཙམ་ཁྱེད་རྣམ་པ་ལ་དེ་དཔལ་འཁོར་ལོ་སྡོམ་པའི་གི་གནས་བཟང་པོ། འོ་དེ་འདྲ་ཞིག་ནི་དེ་སྙན་གསན་ཙམ་དུ་ཕུལ་བཞག་ན། རྗེས་མ་དད་པ་བྱེད་མཁན་ཡིན་ན་རེད། ཕྱག་མཆོད་འབུལ་མཁན་ཡིན་ན་རེད། གནས་དེ་གི་ལོ་རྒྱུས་དེ་ཚོ་ད་དེ་འདྲ་དེ་ཚང་མས་ཀྱི་ཤེས་ན་ཡག་པོ་འདུག་དང་དེ་ནི་ད་རང་གི་མདོར་བསྡུས་དེ་དུས་ཚོད་རང་གི་དེ་ཐོག་མ་སོང་དེ་དེ་འདྲ་རེད། ད་དེ་རིང་ཟེར་ན་དེའི་སྐབས་ལ་ཟེར་ན་ད་བསྟན་པའི་ཞིང་འཕེལ་རིམ་མང་པོ་བྱུང་འདུག་དེ་བྱུང་དུས། དེ་སྐབས་སྐབས་སུ་ཡིན་ན་བསྟན་པ་དེ་ལ་ཉམས་འགྲོ་བ་བྱུང་གི་རེད། འོང་སྐབས་སྐབས་སུ་དེ་ཡར་ཉམས་གསོ་ཡར་རྒྱས་དེ་འདྲས་གཏོང་ནས་ད་དེ་ཆོས་བརྒྱུད་དང་མ་བརྗེད་པ་དེ་འདྲས་བྱུང་རེད། ད་རྗེས་སུ་ན་དེ་1994ལོ་ལ་ད་ལ་ཕྱི་གི་རྒན་རབས་རྣམས་ཀྱིས་སྒྲུབ་སྡེ་ཟེར་གཏོང་རོགས་ཟེར། དེ་ནས་ཤེལ་སྐོར་ལ་སྐྱབས་མགོན་ཡིད་བཞིན་ནོར་བུ་ལ་དེ་འདྲའི་ཁོང་ཚོ་གིས་ཞུས་ནས། དེ་ནས་1994ལོ་ལ་དེ་རིན་པོ་ཆེ་གིས་ང་ཚོ་ མི་དགུ་གང་ག་ནང་རེད་ཡི་རེ་ལེ། ད་མི་དགུ་གང་ག་ནང་ནས་ང་ཚོ་ཡི་རེ་ཚེ་འོང་དུས་བལ་ཡུལ་སླེབས་དུས་དེ་རེ་ལབ་ཀྱི་དེ་ཐག་རིང་པོ་ལམ་འཕྲང་ཀྱག་ཀྱོག་བྱས་པ་འོ། དེ་རེ་ག་རེ་ཡིན་ན་མཐུ་ཆེན་ཀོང་པོ་རེད་ལབ་ནས་དེ་འདྲའི་ཟེར་དུས་དེ་རེ་ང་ཚོ་འདི་ལབ་ཀྱི་ལ་དངོས་སུ་ཡོང་མཁན་དེ་མི་བདུན་མ་གཏོགས་བྱུང་མ་སོང་། མི་དགུའི་ནང་ལས་མི་ནམ་སྤྲུལ་སྐུ་རིན་པོ་ཆེ་དང་ངོ་བར་དོ་གཉིས་ཁྱིམ་ཚང་བརྒྱབ་སོང་། དེ་ནས་ང་ཚོ་མི་བདུན་དེ་ཡར་འདིར་སླེབས་ཡིན། འདིར་སླེབས་ནས་ང་ཚོ་94གི་ལོ་གི་ཟླ་བ་3པའི་གི་ཚེས་པ་90ག་རེ་ཡིན་ནའང་ད་གྲངས་མ་དྲན་མི་འདུག་དེ་འདྲ་དེ་ལ་སླེབས་སོང་། དེའི་25ལ་ཆོས་རྗེ་འཇིག་རྟེན་གསུམ་མགོན་གྱི་དགོངས་རྫོགས་དེ་འདྲ་གིན་འདུག་དེ་འདྲ་དེ་ང་ཚོ་བཏང་ནས་དེ་རིང་ང་ཚོ་འདིར་ཕག་མོ་གི་སྒྲུབ་པ་དེ་དབུ་བཙུགས་ནས་དེ་འདྲ་བྱས་ཡིན། དེའི་སྐབས་ཤིག་ང་ཚོ་གི་ད་དེ་མཐུ་ཆེན་ག་རེ་ཡིན་ན་ཚང་མ་ལམ་འཕྲང་ཀྱག་ཀྱོག་དེ་འདྲའི་ད་དེ་རེད་མ་གཏོགས་ཚང་མ་ཡིད་བཞིན་ནོར་བུ་གི་ང་ཚོ་ལྟོ་གོས་ཆོས་བཟང་འོ་བཀའ་དྲིན་བསྐྱངས་ནས་སྒྲུབ་སྡེ་དེ་ཐོག་མ་དེ་ལ་ད་དེ་དབུ་ནག་པོ་དེ་བསྐལ་པ་ཕྱི་དར་གྱི་སྐབས་ལ་ང་ཚོ་དེ་འདྲ་རེད། ད་དེ་ནས་ང་ཚོ་འདིའི་གི་ཟླ་བ་བོད་ཟླ་8པའི་ནང་དེ་ར་རེད། དེ་དེ་རེད། གནས་ཚུལ་འདི་ཏག་ཏག་དགོས་རེད། ད་དུ་སོ་རྒྱ་ཡེ་དགོས་ལི་ཡོད་མ་རེད། འོ་དེ་ཡིན་དུས་དེ་རེད་དགེ་སློང་ཡེ་ཤེས་མར་ཕེབས་རེད། དེ་གཉིས་ཆ་ལ་དེ་ཞོ་བོ་པད་མ་འཕྲིན་ལས་ད་དེ་རེད། དེ་ནང་ཆེན་བཀྲ་དགའ་ཁོང་རྣམས་སོང་སྟེ་མར་ཕེབས་རེད། དེ་གཉིས་ཆ་ལ་ལབ་ཀྱི་གི་དེ་བསམ་གྲུབ་དང་དེ་རེད། རྒྱལ་མཚན་གཉིས་དུས་ཚོད་བྱང་ཕྱོགས་ལ་ཆོས་ཞུགས་བྱས་ཁོང་རྣམ་པ་མར་དུས་ཚོད་སོང་རེད། དེ་རེད། དེ་རེད། དོན་མཁན་ངོ་མ་དེ་ང་དང་གནམ་ལྕགས་དེ་རེད། ལ་དྭགས་འོད་ཟེར་དེ་རེད། རིན་ཆེན་གླིང་ལ་བཞུགས་དེ་ལས་ཀྱི་ཚུལ་ཁྲིམས་རྒྱག་པ་ང་ཚོ་བྱེད་དེ་རེད། དེ་རིང་ང་ཚོ་ཀུན་དགའ་དེ་ཁོང་རྣམ་པ་བོད་ཟླ་8པའི་ནང་མར་ཕེབས་ནས་དེ་རིང་ང་ཚོ་ཟླ་བ་8པ་9པ་10པ་11 12 དང་པོ་གཉིས་པ་གསུམ་པ་བཞི་པའི་ནང་ས་དེ་དགེ་སློང་ཡར་ཕེབས་སོང་། དེ་རིང་ང་ཚོ་དེ་འདྲའི་མུ་མཐུད་དེ་ནས་དེ་དེ་ཡིན། དེའི་སྐབས་ལ་ཟེར་ན་ད་དེ་རྐྱེན་རེད། ད་ཚེ་ཅི་ས་བྱུང་ཡོད་རེད། དེ་བྱུང་དུས་ང་ཚོ་ཡ་ཁ་ཅིག་ད་རྒྱ་གར་ལོག་འགྲོ་བཟོ་མཁན་འདུག་ད་དེ་འདྲའི་གི་སྐད་ཆ་ཡོད་རེད། དེ་ང་ཚོ་གི་དང་པོ་ཨ་ཡི་ད་འབུད་དགོས་ས་རེད་བསམ་ནས་བསམ་བློ་དེ་འདྲ་ཤར་སོང་། དེ་རེད། རྗེས་ལ་ཟེར་ན་བླ་མས་ཤི་སོང་བསྡད་ས་དེ་ར་མ་སོང་། དེ་ར་མ་བསྡད་ཀྱི་འགྲོ་སོང་ཡིན་ཁྱོན་ཡོང་ས་མ་རེད། སྔོན་གྱི་སྐྱེས་བུ་དམ་པ་དེ་ཚོ་ཟེར་ན་བླ་མ་གདན་ལ་ད་ཧོན་པ་བརྒྱབ་སྟེ་རྒྱ་གར་དེ་རིང་ཁ་སང་དེ་འཕྲུལ་འཁོར་གྱི་རིགས་ཀྱི་ཡིན་ནོ་པས། ད་ཉོབ་དགོས་དེ་འདྲའི་ཐག་རིང་པོ་དེ་ཚོ་ཧོན་པ་བརྒྱབ་ནས་འགྲོ་བས། ད་ང་ཚོ་ཁོ་སྐྱེ་སྟོབས་ཅན་དགོས་ན་བླ་མའི་བཀའ་སྒྲོག་གི་རེད་ཟེར་དེ་ང་ཚོ་སོང་ནས་དེ་འདྲའི་དེ་ཡིན། དེ་རིང་ཁོང་རྣམ་པ་རྗེས་ལས་ཟླ་བ་བཞི་པ་ལ་ཕེབས། ལྔ་པ་བཞུགས་སོང་། དྲུག་པ་མ་རེད་དེ་ར་ལ། དེ་རེད། ད་ལབ་ཀྱི་མི་མང་མི་རྒན་པ་དེ་ཚོ་ཧ་གོ་གི་རེད། ད་དོན་མེད་ཤེས་ཤེས་ག་རེ་ངས་ཟེར་ཞིག་གོ་མ་རེད་དེ། ད་འདི་མི་ཤེས་པ་ནང་གི་དེ་ཁོ་དེ་དེ་འདྲ་དུ་བྱུང་ས་རེད་བསམ་གྱི་རེད། དེ་རེད་བྱས་ན་དེ་དགེ་སློང་དེ་ཕར་ཆུ་བར་ལ་ཕེབས་དགོས་ཆགས་རེད། དེ་ཆུ་བར་གྱི་མི་ཚེ་ནང་སླེབས་འདུག་དེ་ཁོང་རང་གི་དགོངས་པ་གནང་ནས་ད་དེ་ན་འགྲིག་གི་རེད། དེ་ཕར་ཕེབས། དེ་ཁྱེད་ཕོག་ད་དེ་རེད་བ་རེད། གྲང་མར་ཁྱུང་ལུང་སྤོ་མཐོ་བོ་ཚོ་ཁོང་ཕེབས་ནས་དེ་དེ་འདྲ་ཞུ་གི་རེད། དེ་རེད། དེ་རྗེས་ལ་ང་ཚོ་ཆོས་གྲོགས་དེ་ཚགས་ཚར་དུས་དེ་རེད། ཁོང་གིས་མཆོད་བཤམས་ལ་ཡར་སྐུ་ལུས་སྦྱིན་བཏང་ནས་དེ་རེད་ང་ཚོ་མར་སོང་རེད། ད་དང་པོ་ཟེར་ན་དེ་འདྲ་རེད། དེའི་རྗེས་ལ་དེ་ང་ཚོ་ཡར་སོང་། དེ་རྗེས་ལ་དེ་སྐྱབས་རྗེ་ནུས་པ་རིན་པོ་ཆེ་འདིར་ཕེབས། དེ་ལབ་ཀྱིན་ཚོགས་པ་ཚོགས། འོ་དེ་འདྲའི་གནང་བ་རེད་དོ། དེའི་རྒྱབ་ལ་དེ་རིང་ང་དེ་ཡོང་ཡོང་ཆར་ང་མར་བརྩེགས་ཡོང་རེད། ད་དུ་བ་ནི་ལ་སེང་བྲག་རིན་པོ་ཆེ་སྐུ་མདུན་ལས་དཔལ་ལྡན་འབྲུག་པའི་ཞེས་ད་དེ་རང་གི་དྲི་བ་ལས་ཆོས་དེ་ཚོ་སྙན་བརྒྱུད་སྐོར་མང་པོ་ཞིག་ཞུས་ཡིན། ཁོང་གིས་དཔེ་བཀའ་དྲིན་གྱིས་བསམ་གྱིས་མི་ཁྱབ་བྱུང་སོང་། དེ་རིང་ལབ་ཕྱིར་ཚོགས་ཡོང་། ད་གཟི་འོག་ཡི་ར་ཉི་མ་བདུན་ར་དེ་ཡིན། དེ་རིང་ཡོང་བྱང་ཕྱོགས་ལ་ཡི་ར་སླེབས་དེ་ལས་སོང་འདྲ་གཉིད་ལམ་འདྲ་གི་གཏོང་། ད་བྱང་ཕྱོགས་ནང་གི་ལྷ་ཁང་ཆེན་མོ་དེ་ཚང་མ་དེ་མར་མེ་ཤོག་གུ་གིས་ཁྱབ་ནས་མར་མེ་སྟོང་ཕྲག་མང་པོ་བུད་ནས་དེ་འདྲ་བྱས་པ་ལས་འདྲ། དེ་འདྲ་ལྟ་བྱ་དེ་རེད། ནང་དེ་དུས་ཕྱི་ལོགས་ཐོན་དགོས་འདྲ། ཕྱི་ལོགས་དེ་དུས་ནང་འགྲོ་དགོས། བདག་དེ་འགྲོ་མ་སོང་ཁྱོན་ཡོང་ས་མ་སོང་དུ་ཕྱིན་པ་རེད། ཧེ་དེ་འདྲའི་ར་དེ་ང་འགྲོ་ཡིན། དེ་ཡི་ར་ལ་ཡིད་བཞིན་ནོར་བུ་གི་དེ་བཀའ་ཆོས་ནང་ཨ་ཕྱི་ལྷ་དབང་བཀའ་རྒྱ་དེ་མགོ་འཛུགས་ཀྱི་ད་དེ་ ང་ཡི་ག་སླེབས་སོང་། ང་རང་སེམས་དགའ་བོ་ཞུ་དགོས། ད་དེ་འདྲས་རེད། ད་དེའི་རྒྱབ་ལ་2001ལོ་ལ་དེ་ང་ཚོ་རྒན་བློ་བཟང་དང་ད་ང་ཚོ་དེ་སྒྲུབ་སྡེ་དེ་ཧ་ལམ་དེ་ང་ཚོ་སླེབས་རེད། ད་དེ་ནས་ང་94ལ་སླེབས་ནས། ད་ཅི་ཡིན་ཅི་མིན་ཡར་དེ་ཏེས་ཏེས་སོང་བ་མ་གཏོགས་ཟེར་ལ། ད་ལབ་ཀྱི་ནི་རང་གནས་ནས་ད་ད་ལོ་ལོ་33ཚད་འདྲ་འགྲོ་ཡོད་རེད། སྔོན་ལ་ཕྱིན་ན་རིན་ཆེན་གླིང་ལ་བཀའ་བརྒྱུད་ལྔ་རྫོགས་དེའི་སྐབས་ལ་ངས་དེ་ཡིད་བཞིན་ནོར་བུ་ལ་ད་ང་དགོངས་པ་ཞུ་དགོས་ས་རེད་དེ་ཞུས་ཤག་འོ་ད་ནམ་མཁའ་རྒྱལ་མཚན་དེ་དགུང་ལོ་30ཙམ་བཞུགས་རེད། ད་ཁྱོད་30ཙམ་འདུག་གི་རེད། ད་བཟུང་ཁོང་དེ་འདྲས་བཟུང་ད་བླ་མའི་བཀའ་ལ་དངོས་གནས་དེ་ལ་དེ་སོ་སོ་གི་ཡིད་ཆེས་དང་དད་པ་དེ་དེ་ཟིན་ལ་ཡིན་ན་དངོས་གནས་དྲང་གནས་ཀྱི་དེ་རྟེན་འབྲེལ་དུ་གྱི་དེ་འདྲ་ཡིན་གྱི་རེད་བཟང་དེ་ད་བར་གནས་རེད། ད་དེ་ད་ད་བར་གནས་རེད། ད་དེའི་སྐབས་ལ་ཟེར་ན་ད་སྙིང་དེའི་ཞེས་གཙུག་ལག་ཁང་ནས་དང་པོ་ཆུང་ཆུང་རེད། ད་ང་ཚོ་སྒྲུབ་མཆོད་དེ་ཚོགས་འདུ་ཆུང་ཆུང་རེ་རེད་བྱ། དེ་ཚོ་འདི་ལ་ཁྱད་ཟེར་སོ་ད་གོ་ད་དེ་དེ་ནི་ད་ཆ་འདི་ལྟ་བུ་ད་ཐོབ་པའི་ནང་ནས་ང་ཚོ་གི་དེའི་རེ་བ་ཡོད་མ་རེད། དེ་ནི་ལས་ད་སྐྱབས་མགོན་རིན་པོ་ཆེ་གཙོ་བོ་གོ་ཆུ་བོ་དང་ཚང་མ་ནང་བ་བྱ་རྒྱུ་ད་དེ་ལ་ཡོང་བྱ་ང་ཚོ་ནི་གཙུག་ལག་ཁང་ལ་རྒྱལ་སྲིད་སྐོར་ད་ཚོ་ཞུ་མ་ཕོད་ཅིང་ད་སོ་སོ་གི་ཐག་འོང་དྲག་འདྲ་ཚེ་དྲག་ས་རེད། དེ་ནི་དེ་འདྲའི་ཟེར་རེད། དེ་ཟེར་དུས་ཡིད་བཞིན་ནོར་བུ་ཁོང་རང་གིས་ད་ཆ་ཚང་དེ་གནང་བཞག་དུས་ད་འདི་ལ་དེ་ང་ཚོ་གི་སྒྲུབ་སྡེ་ནི་སྐྱབས་མགོན་རིན་པོ་ཆེ་ཁོང་རང་གི་འབྲི་གུང་བཀའ་བརྒྱུད་སྤྱི་ཡི་གི་ད་སྒྲུབ་སྡེ་དེ་དེ་འདྲའི་ཆགས་རེད། མ་འོངས་པ་ལ་དེ་མུ་མཐུད་དུ་དེའི་གི་རྒྱུན་སྐྱོང་དགོས་རེད། རེད་དང་ཙམ་ནས་ང་རང་གི་བསམ་ཚུལ་འདྲ་བ་དེ་འདྲ་ཡིན། ད་འདིའི་གི་གཙུག་ལག་ཁང་བཞེངས་པའི་གི་སྐབས་ལ་ཟེར་ན། དེ་ཁོ་ས་ཆ་ག་རེ་ཡིན་ན་རེད། དུས་ག་འདྲ་ཅིག་ཡིན་ན་རེད། དེ་བཟང་པོ་གི་དགེ་བ་བྱེད་ས་དེ་ར་ཡང་བར་ཆད་རྐྱེན་ངན་དེ་ཡང་རྩིས་བསྡད་པ་ས་རེད། དེ་དེ་ཧ་ལས་དགོས་ཡ་སུ་མ་རེད། དེ་ཡོང་གི་རེད། དེ་ནི་ཡིན་ན་ད་འདི་ཞེས། གཙུག་ལག་ཉམས་གསོ་བྱེད་མཁན་གྱི་ཁོང་རྣམ་པ་ད་མི་གཙོ་བོ་དེ་མི་བདུན་ཡོད་རེད། མི་བདུན་གཅིག་པུ་གི་ལས་འགན་རེད་ཟེར་མ་རེད། ང་ཚོ་འབྲི་གུང་བཀའ་བརྒྱུད་སྤྱི་ཡོངས་ཀྱི་དངོས་གནས་ཟེར་ན་སྤྱི་ཡོངས་ཀྱི་འགན་འདྲ་བོ་ཅིག་རེད། སྒྲུབ་སྡེ་དེ་མ་ཉམས་ནས་ང་ཚོ་འབྲི་གུང་སྤྱིའི་གཟི་བརྗིད་རེད། ལ་ཕྱིའི་ཡུལ་ཕྱོགས་ནས་ཀྱི་གཟི་བརྗིད་རེད། ས་ཆ་གནས་ཀྱི་གཟི་བརྗིད་ཆགས་དགོས་རེད། འོ་དེ་ཡིན་དུས་ཁོང་རྣམ་པས་དཀའ་ལས་ཞེ་པོ་བརྒྱབ་བསྡད་ནས་ད་ཁོ་བཟང་པོ་ཚང་དེ་ལ་རྒྱུན་འཁྱོངས། འོ་དགའ་ལྡན་བར་ཆད་སེལ་བའི་ཐག་འོང་དྲག་ཟེར་ནས་ད་བཀྲ་ཤིས་བདེ་ལེགས་ཀྱི་ངང་ནས་འོ་དེ་རིང་གི་ད་ནི་ཞིག་སྒྲུབ་སྡེ་ནས་གསར་བཞེངས་ཡག་པོ་གྲུབ། དེས་མ་ཚད་པའི་གི་ད་རེ་སྒྲུབ་སྡེ་འདི་ལ་རྒྱབ་སྐྱོར་རོགས་རམ་བྱེད་མཁན་གྱི་མི་སྣ་ཡིན་ན་རེད། ད་ཚང་མ་དེ་རིང་ནི་ར་དཀའ་ངལ་མ་འཛེམས་པ་ད་འདིར་ཕེབས་པའི་དེ་ལ་ངས་དགའ་བསུ་ཞུ་རྒྱུ་དེ་འདྲ་ཡིན། དེས་མ་ཚད་པའི་གི་ད་སྐྱབས་མགོན་རིན་པོ་ཆེ་ལ་ཆ་བཞག་ན་ཕྱག་ལས་དཔེ་མང་པོ་ཡོད་རེད། ག་ས་ག་ཡིན་ན་ཡང་དེའི་ཕྱག་ལས་དེ་ཚོ་ལ་བློས་བཏང་ནས་ད་ང་ཚོའི་སྒྲུབ་སྡེ་ནང་དཔེ་ཐུགས་བརྩེ་བ་ཆེན་པོ་གིས་ད་ཁོང་གིས་འདིར་ཕེབས་ནས་ང་ཚོའི་ནི་བཀྲ་ཤིས་པའི་གི་མཛད་སྒོ་གནང་ནས་དེ་ལ་དེ་ང་ཚོ་གི་དཔེ་མི་སྲིད་སེམས་ནང་དགའ་ཚོར་དང་བཀྲ་ཤིས་བདེ་ལེགས་དང་དེ་ཞུ་འདུན་ཞུ་རྒྱུ་ཡིན། དེ་འོ་དེ་བཞིན་གྱི་ད་ས་ཕྱོགས་གང་ས་ནས་ཕེབས་འོང་ནས་ཀྱི་ད་རེད། ཆོས་གྲོགས་ལྷན་རྒྱས་རྣམ་པ་དེ་བཀྲ་ཤིས་བདེ་ལེགས་ཞག་བཀྲ་ཤིས་བདེ་ལེགས་འོང་རྗེས་ལམ་ལྷོང་ཅི་བསམ་ཆོས་བཞིན་འགྲུབ་པའི་ཞེས་སྨོན་འདུན་ཞུ་རྒྱུ་འོ་དེ་འདྲ་ཡིན། ད་སྐྱབས་མགོན་རིན་པོ་ཆེ་ཡིན་ན་དཔེ་སྐུ་ཚེ་ཧྲིལ་པོ་དེ་འགྲོ་བ་སེམས་ཅན་གྱི་དོན་ལ་དེ་བཀའ་ཅིག་གནང་ཡོད་རེད། ཚེ་རབས་དང་ཚེ་རབས་དེ་འདྲའི་གི་ང་ཚོ་གི་བླ་མ་དེ་ཆགས་རེད། ད་དེ་ཡིན་དུས་ད་ལྟ་ཡིན་ན་སྐུ་ཚེ་ཞབས་པད་བསྐལ་བརྒྱའི་བར་དུ་བཞུགས་ནས་ད་གཏན་དུ་འགྲོ་བའི་གི་དོན་ལ་སྔར་ཡང་འགྲོ་བ་སེམས་ཅན་གཅིག་ཀྱང་བློས་མི་གཏོང་བ་དེ་དཔལ་འབྱོར་འཇིག་རྟེན་དབང་ཕྱུག་གི་ཐུགས་བསྐྱེད་དམ་བཅའ་དེ་རེད་ལ། ད་ད་ལྟ་ཡང་ཐུགས་བསྐྱེད་དེ་མི་ཡལ་བར་འོ་ད་འགྲོ་བ་སེམས་ཅན་ཐུགས་བརྩེ་བ་ཆེན་པོ་རྗེས་སུ་གནང་ནས། བསྐལ་པ་ཇི་སྲིད་བར་དུ་ཞབས་པད་རྡོ་རྗེའི་ཁྲིར་བཞུགས་རོགས་ཞེས་ཟེར་རྒྱུ་ད་ངས་རེ་བ་ཞུ་རྒྱུ་དེ་ད་ཚང་མ་ལ་ངས་ཀྱི་རེ་བ་དེར་རྒྱབ་སྐྱོར་གནང་རོགས་ཞེས་ཟེར་རྒྱུ་བ་དེ་ཡིན། རིན་པོ་ཆེ་གནང་བ་ཡིན། མཛད་རིམ་དྲུག་པ། ཕྱག་ཚོད་10་དང་སྐར་མ་20་ཐོག་སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་ནས་ལམ་སྟོན་བཀའ་སློབ་གནང་རྒྱུ། འདི་དུ། ཡོད་ས་ཡོད་ས་མ་ད། ཁྱད་མི་འདུག་འདུག་གས། ཨོ་འདི་གི་ཟེར། ལ་སྤྱིའི་མདོ་འཛིན་དོན་གྲུབ་དཔལ་ལྡན་མཆོག་དང་། རིན་པོ་ཆེ་རྣམ་པ། འཕགས་པའི་དགེ་འདུན་ལྷན་རྒྱས། ད་ག་ནང་བཞིན་ལ་ཕྱི་ཡུལ་ཤང་ཕྱོགས་གཤམ་ཆུ་བར་ཉེ་ལམ་ཡས་མས་ནས་ཕེབས་ཡོད་མཁན་གང་ལྟར་དེ་ཕེབས་མཁན་མི་མང་རྣམ་པ་དང་། ཕྱི་རྒྱལ་གྱི་སྦྱིན་བདག་དང་སློབ་མ་རྣམ་པ་ལྷན་རྒྱས་ལ་ཨ་ནི་འཚམས་འདྲི་ཞུ་རྒྱུ་དང་འབྲེལ། ད་རེས་འདི་དམིགས་བསལ་གྱི་དུས་ཚོད་འདི་ས་ག་ཟླ་བ་དུས་ཚོད་བཟང་པོ་ཅིག་ས་ག་ཟླ་བ་འདི་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་པའི་གི་དུས་ཆེན། དེ་ནས་སངས་རྒྱས་པའི་དུས་ཆེན། མྱ་ངན་ལས་འདས་པའི་དུས་ཆེན་གསུམ་འཛོམས་ཀྱི་ཨ་ནི་ཚེས་པ་15་ནས་འགོ་བཙུགས་ནས་25་བར་འབུམ་ཚོགས་འཚོགས་ཡག་གི་དུས་ཚོད་དང་བསྟུན་ནས། ཨ་ནི་གནས་ཁྱད་པར་ཅན་ད་རེས་འདི་ལ་ཕྱིའི་སྒྲུབ་སྡེ་རེག་ཆེན་གྱི་ཨ་ནི་སྒོ་འབྱེད་མཛད་སྒོ། རྟེན་དང་བརྟེན་པར་བཅས་པ་ལེགས་གྲུབ་ཀྱི་སྒོ་འབྱེད་མཛད་སྒོ་གྲ་རྒྱས་ངང་ཨ་ནི་འགོ་ཚུགས་པ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གནས་འདི་ལོ་རྒྱུས་དང་ཆོས་བརྒྱུད་ལོ་རྒྱུས་དང་སྒྲུབ་དགོན་གྱི་ཞིབ་ཅིང་ཕྲ་བ་གསུངས་སོང་། སྤྱིར་བཏང་ལོ་རྒྱུས་ནང་ཡོངས་སུ་གྲགས་པ། དེ་ནས་གངས་རིན་པོ་ཆེ་དེ་གངས་རི་སེང་གདོང་དཀར་མོ་སྐུ་ཡི་གནས། ལ་ཕྱི་སྟག་གདོང་ཁྲ་བོ་གསུང་གི་གནས། ཙ་རི་ཕག་གདོང་ནག་པོ་ཐུགས་ཀྱི་གནས། དེ་ནས་དཔལ་འཁོར་ལོ་བདེ་མཆོག་གི་སྐུ་གསུང་ཐུགས་ཀྱི་གནས་མཆོག་ཅིག་ཁྱད་པར་དུ་ཆགས་ཀྱི་ཡོད་རེད། འདི་ཡོངས་སུ་གྲགས་པ་ང་ཚོ་ལོ་རྒྱུས་ནང་ལ་རེད། སྤྱིར་བཏང་འདི་ལས་རིང་ང་བྱས་པའི་སྒང་ལ་ཡིན་ན། ཐོག་མར་འཇིག་རྟེན་ཆགས་པའི་སྒང་ལ་ད་གིན་ཨ་ནི་དོན་གྲུབ་དཔལ་ལྡན་གསུངས་པ་ནང་བཞིན་གྱི་ཨ་ནི་སྔ་མ་ཨ་ནི་མི་མེད་པའི་སྒང་ལ་ས་འོག་ས་སྟེང་ས་བླ་ནས་མི་བརྒྱད་བརྒྱད་བྱས་བྱས་ཡུལ་24་ཟིང་བྱས་འདིའི་ནང་གི་ཡ་གྱལ་གཅིག་བརྩི་གི་ཡོད་རེད། ད་འདི་དབང་ཕྱུག་གི། འདི་ཡང་ད་ལྟ་འདི་ནས་ཕར་འདི་ལ་ཕྱི་གི་ཕར་ཕྱོགས་ངོས་ལྷོ་ངོས་ཕྱོགས་དེ་ན་རི་རྩེ་གཉིས་ཕྱེ་བ་འདི་ཁོང་ཚོ་གི་གནས་རི་ལ་བརྩི་གི་ཡོད་ས་རེད། ས་གནས་ཁོ་རང་ཚོ་བལ་ཡུལ་ཁོ་རང་ཚོ་དབང་ཕྱུག་གི་གནས། འོ་འདིའི་ཡུལ་24་གི་ནང་ལོགས་ཀྱི་ཡ་གྱལ་གཅིག་འདི་མཉན་ཡོད་པ་ཟེར་བྱས་ད་ལྟ་འོག་གི་འདི་ལ་ཕྱི་མཉན་ཡོད་འདི་བརྩི་གི་ཡོད་རེད། འདི་གནས་ཁྱད་པར་ཅན་གཅིག་བྱས། འདིའི་ཐོག་ལ་དེ་ནས་པའི་འདི། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ཐུགས་སྙིང་རྗེ་ཆེན་པོས་དེའི་སྐབས་ལ་བདེ་མཆོག་གི་དཀྱིལ་འཁོར་དུ་སྤྲུལ་ནས་དེ་ནས་དབང་ཕྱུག་གི་གནས་24་གྱི་བདེ་མཆོག་གི་དཀྱིལ་འཁོར་དུ་བྱིན་གྱིས་བརླབས་པ་རེད། དེ་ཡིན་དུས་ད་ལྟ་མཉན་ཡོད་འདི་བདེ་མཆོག་གི་ཡུལ་24་ཡ་གྱལ་གཅིག་ཆགས་པ་རེད། དེ་ནས་བདེ་མཆོག་གི་ཐོག་ལོ་རྒྱུས་བཤད་ན་འདི་འདྲ་ཞིག་རེད། ཨ་ནི་འདིའི་ཡིན་དུས་བདེ་མཆོག་གནས་ཡིན་དུས་འདི་ནང་ད་ཡོངས་སུ་གྲགས་པ་སྐུ་གསུང་ཐུགས་བརྩེ་ཡིན་པའི་སྒང་ལ་ཨ་ནི་གསུང་གི་གནས་དེ་ལ་ཕྱི། བོད་ཀྱི་ལའི་ཕྱི་མ་ལ་བོད་ནས་ཚུར་ཡོང་བའི་ལའི་ཕྱི་མ་དེ་ཡོད་མཁན་གྱི་གནས་དེ་ལ་ཡང་འདུག་ཟེར་ཡོད་པ་ལ་ཕྱི་ཟེར་བྱས་འདུག་ཟེར་རེད། འདིའི་ནང་ལ་དེ་ནས་ད་ལྟ་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་སྐབས་ལ་ཨ་ནི་གནས་གསུམ་ལ་རིལ་བ་བཏང་བའི་སྐབས་ལ་ཨ་ནི་ལུང་བསྟན་ཕུག་དེ་འདི་མ་ནི་ལུང་བསྟན་ཕུག་ཟེར་ན་འདི་སྤྱིར་བཏང་འདི་ནས་ཚུར་དེ་ནས་ཆུ་བར་ནས་ཡོང་བའི་ཆུ་དང་ལ་ཕྱི་དེ་ནས་ཆུ་གཉིས་འདུག་སེ་འཛོམས་པའི་སྒང་ལ་འདིའི་དཀྱིལ་དེ་ཟུར་གསུམ་ཅིག་ཆགས་ཀྱི་ཡོད་རེད་པ། འདི་ཆོས་འབྱུང་བདེ་མཆོག་ཕག་མོའི་གི་དེ་ནས་དཀྱིལ་འཁོར་དེ་ཆོས་འབྱུང་སྦྱོར་བ་ཟུར་གསུམ་ཅིག་འོ་འདིའི་བྱས་བྱས་འདི་ད་ཕག་མོའི་གི་ཆོས་འབྱུང་གི་གནས་འདྲ་པོ། དེ་འདིའི་འོག་དེ་ན་དེ་ནས་ལུང་བསྟན་ཕུག་ཟེར་བྱས་སྐྱེ་བའི་ལུང་བསྟན་རྣམས་ལ་ཕུག་པ་དེ་རྡོ་རྗེ་ཕག་མོ་གསང་བའི་བྷ་ག་འདྲ་པོ་ཡིན་ས་རེད། དེའི་གཤམ་ཟེར་ནས་ད་ག་ནས་ཆུ་མིག་ཅིག་ཡོད་དེ། ད་ལྟ་ཁོང་ཚོས་བསང་ཆུ་ཟེར་གྱི་འདུག་ཆབ་གསང་གི་རྡོ་རྗེ་ཕག་མོ་དེ་བྱས། དེ་ནས་ད་ལྟ་ཕི་ནས་ཐེངས་མ་གསུམ་པ་རེ་ཟེར་བཏང་ཡོང་པའི་སྒང་ལ་གཡག་རུ་དཔལ་གྲགས། དེ་ནས་དེའི་ནང་ལ་ལུང་བསྟན་ཕུག་ནང་བཞུགས་ཡོད་ས་རེད། དེ་བཞུགས་བྱས། ཨོ་དེའི་ད་ཐུན་མོང་མ་ཡིན་པའི་རྡོ་རྗེ་ཕག་མོ་གི་ཡང་གནས་གཅིག་འོ་གང་ལྟར་འདི་འདྲས་ཀྱི་ཐུན་མོང་མ་ཡིན་གྱི་གནས་འདི་འདྲས་གཅིག་ལ་ཡ་ད་རེས་དེ་ནས་འདི་འདྲས་ལ་བརྟེན་ནས་ད་སྔར་དེ་ནས་གྲུབ་ཆེན་མང་པོ་ཅིག་ཞབས་དཀར་རིན་པོ་ཆེ་ལ་སོགས་པ་ཕེབས། དེ་ནས་ད་ལོ་རྒྱུས་ཡུན་རིང་པོ་རེད། ལོ་རྗེ་བཙུན་མི་ལ་ནས་བྱས་ན་ལོ་1000 ཚོ་ཟིན་འགྲོ་གི་ཡོད་རེད། དེ་ནས་འབྲི་གུང་ནས་བྱས་ན་ལོ་800་ལྷག་ཟིན་འགྲོ་གི་ཡོད་རེད། འོ་དེ་ཚོའི་ནང་ལ་དེ་ནས་སྐྱེས་ཆེན་མང་པོ་ཞིག་ཕེབས་ནས། ལྷག་པར་དུ་དེ་ནས་གདོང་ལ་ཕྱི་པ་ནང་པ་རྒྱལ་མཚན་དེ་ཕེབས་ནས་དེ་ནས་བསྟན་པ་བསྐྱངས་ནས། གདོང་ལ་ཕྱི་པ་ནང་པ་རྒྱལ་མཚན་འདིའི་བཀའ་བརྒྱུད་སྤྱི་ཡི་དེ་ནས་ཆོས་བརྒྱུད་ཚང་མ་མ་གཏོགས་པ་མེད་པ་ཅིག་འདུག་དཔེར་ན་འབྲི་གུང་བཀའ་བརྒྱུད་ལ་ཆ་བཞག་པ་ཡིན་ན། ཨ་ནི་ད་ལྟ་ང་རང་ཚོ་གྲུབ་མཐའ་ཚོ་ཉམས་ལེན་བྱེད་ཡག་གཙོ་བོ་ཕྱག་རྒྱ་ཆེན་པོ་ལྔ་ལྡན་དང་ནཱ་རོ་ཆོས་དྲུག་གི་བརྒྱུད་པ་འདི་གདོང་ལ་ཕྱི་པ་ནང་པ་རྒྱལ་མཚན་གཏུགས་འདུག་བ། གདོང་ལ་ཕྱི་པ་ནང་པ་རྒྱལ་མཚན་ནས་སྟག་ལུང་ངག་དབང་གྲགས་པ། སྟག་ལུང་ངག་དབང་གྲགས་པ་ནས་འདུལ་འཛིན་ངག་དབང་གྲགས་པ། དེ་ནས་ཨ་ནི་མར་བྱས་བྱས་དེ་ནས་རྒྱལ་དབང་ཀུན་དགའ་དང་དེ་ནས་མར་བྱས་བྱས་དེ་ནས་འབྲི་གུང་བརྒྱུད་ཡོང་གི་ཡོད་རེད་བ། དེ་བྱེད་དུས་དེའི་སྐབས་ལ་བོད་ནང་དུ་མ་བསྟན་པ་ཉག་ཕྲ་ཞུས་པའི་སྒང་ལ་དེ་ནས་ཁོང་ག་ས་ག་ནས་བཀའ་བརྒྱུད་སྤྱིའི་ཆོས་བརྒྱུད་གཙོ་བོ་ཟིན་ནས་འདིར་བཞུགས་ནས་འདི་ནས་ཕར་བཞུགས་ཀྱི་ཡ་དེ་བསྟན་པ་སྤེལ་བྱས། དེ་ནས་བཀའ་བརྒྱུད་ཀྱི་ད་ཆོས་ཆུང་ཀུ་འདྲ་བོ་ཅིག་པས། ཡང་སྲོག་རྩ་འདྲ་བོ་ཅིག་བཀའ་བརྒྱུད་བསྟན་པའི་སྲོག་རྩ་འདྲ་བོ་ཅིག་སྟག་ལུང་བཀའ་བརྒྱུད་ཡིན་ན་འབྲུག་པ་བཀའ་བརྒྱུད་ཡིན་ན་རེད། བཀའ་བརྒྱུད་མང་པོ་ནང་ནང་ད་ཟེར་ན་གདོང་ལ་ཕྱི་པ་ནང་པ་རྒྱལ་མཚན་དེ་དཔེ་མ་སྲིད་པའི་དེ་ནས་བཀའ་བརྒྱུད་སྲོག་རྩ་འདྲ་བོ་སྲོག་ཤིང་འདྲ་བོ་ཅིག་ཆགས་བསྡད་འདུག་གདོང་ལ་ཕྱི་པ་ནང་པ་རྒྱལ་མཚན་འཁྲུངས་ཡུལ་དེ་མི་ཉག་རེད་པ། མི་ཉག་ཟེར་དུས་སོག་པོ་དང་ཨ་ནི་བོད་ད་ལྟ་དེའི་བར་དུ་དེ་ན་མི་ཉག་རྒྱལ་པོ་སྟོད་མི་ཉག་རྒྱལ་པོ། མི་ཉག་རྒྱལ་པོ་དེ་སྔོན་མ་སྐྱོབ་པ་འཇིག་རྟེན་གསུམ་མགོན་ཞབས་ལ་གཏུགས་པའི་འདྲེ་གི་བཀའ་འབུམ་ནང་ལ་འདུག་ག་ཕར་ཚུར་ཕྱག་བྲིས་གནང་པ་ཡོད་རེད། དེ་ནས་འདིའི་སྐབས་ལ་གདོང་ལ་ཕྱི་པ་ནང་པ་རྒྱལ་མཚན་དེ་འདི་འདྲས་ཅིག་འབྲེལ་བ་རེ་ཅིག་ཆུང་དུས་ནས་དགུང་ལོ་18་19་ཅིག་ནས་འབྲི་གུང་གི་ཡང་འཛིན་སྐྱོང་འདྲ་པོ་ཅིག་དགོན་པའི་འཛིན་སྐྱོང་འདྲ་པོ་ཅིག་གནང་དགོས་ཡ་དེ་འདྲ་ཅིག་ལོ་རྒྱུས་ཅིག་འདུག་རྒྱུ་མཚན་གང་ཡིན་ན་ཕེབས་དགོས་ཡ་ཆགས། དེ་འདྲ་བྱས་ནས་གཞུག་གུ་གཞུག་གུ་དེ་ན་ཚུར་འདིར་ཕེབས་ནས་ད་འདུག་སེ་གནང་བྱས་པ་ད་དེ་འདྲའི་ལོ་རྒྱུས་འདུག་འདི་ཡིན་དུས་འདི་གལ་ཆེན་པོ་ཞིག་བྱས་ནས་ཐོག་མར་ཐང་གི་ད་ཞིབ་ཕྲ་འགྲོ་ཕན་སོང་སོང་འགྲོ་ཕན་མ་ཕེབས་གོང་ནས་ད་ཐོག་མ་དེ་ནུས་པ་རིན་པོ་ཆེ་ཡར་ཆིབས་བསྒྱུར་གནང་ཡོང་ཡོད། ད་དེ་ག་ལ་དེ་དུས་ང་གཅིག་ཡོང་དུས་འདི་ད་ལྟ་རེག་ཆེན་འདི་ཕལ་ཆེར་འདི་བཀག་ཡོད་སའི་མདུན་འདི་མ་བཏབ་སྟེ་འདྲ་པོ་ཞིག་འདི་ད་མཇལ་གྱི་འདུག་བ། འདི་འདྲའི་ཅིག་ཡིན་ཟེར་ད། ད་ལྟ་ཕར་སྐྱེས་པ་རེད་བ། ཕན་ཚུན་གཉིས་ཀ་སྐྱེས་ཡོད་རེད། རེད་བ། ནུས་པ་རིན་པོ་ཆེ་མ་རེད་ཧོ་ང་སླེབས་རེད། ཨོ་ཡ་ཡ། ང་རེད། ཨོ། ང་སྐུ་ལོ་94་ལོ་སླེབས་རེད། ཨོ་ཡ་ཡ། རིན་པོ་ཆེ་96་94་ཡིན་ན། ཨོ་ཡ། འདི་ཏོག་ཙམ་མར་ཕབ་ཡོད་རེད་ས། སོ། བྲུས་ཡོད་རེད་མ། རེད་རེད། ཏོག་ཙམ་བྲུས་སྔོན་མ་ཏོག་ཙམ་ཐག་ཉེ་རེད་པོ་ཅིག་ཞབས་འདི་རེག་ཆེན་འདི་མ་རེད། ཨོ་གང་ལྟར་འདིའི་སྐབས་དེ་དེ་ནས། འདི་ནས་ཚུར་འདི་རྒྱབ་ལོགས་པའི་མཇལ་ས་མི་འདུག་བ། འདི་ནས་ཚུར་འདིའི་རྩ་དེ་བ་ཞིག་འདི་གདོང་ལ་ཕྱི་པ་ནང་པ་རྒྱལ་མཚན་གྱི་གདུང་རྟེན་དེ་འདུག་གསེར་བྲིས་འདི། དེ་དུས་ང་འདིར་ཡོང་དུས་གཙང་མ་བཟོས་ཚར་ཚར་སུ་གད་ཕྱིས་བྱས་སྐུ་ལུས་དེ་འདྲས་བྱས། དེ་ནས་གདུང་རྟེན་དེ་རྐུ་མ་ཤོར་ནས་གདུང་རྟེན་དེ་ས་རེད་འདུག་བ། ཕི་དེ་མི་ཊར་གཅིག་ཙམ་ལས་མི་འདུག་དེ་རྒྱབ་ལོགས་དེ་ནས་གང་ག་བཏོན་བཞིན་འདུག་ཁོག་པ་སྟོང་པ་རེད། རྒྱབ་ལོགས་ལ་གསེར་བྲིས་བྱས། འདིའི་རྒྱབ་ལོགས་དེ་ནས་མར་དེ་འདྲའི་ཚ་ཚ་དཔེ་མང་པོ་འདུག་འདིའི་རྒྱབ་ལ་ཚ་ཚ་དེ་འདྲའི་མང་པོ་འདུག་ད་དེ་ཚོ་གདུང་ཐལ་དེ་འདྲ་ཡིན་ས་རེད། དེ་འདྲའི་བྱས་བྱས་འོ་ད་འདི་ཅིག་གཞུག་གུ་ད་རྡོར་འཛིན་གྱི་ད་འདི་ཅིག་བཟོ་དགོས་ཀྱི་འདུག་དེ་ནས་དང་པོ་དངུལ་གྱི་ཤན་བྱས་ཏེ་ཅིག་བཟོ་ཡག་འདུག་ཅིག་བཟོས་མ་རེད། དེ་ནས་འདི་གཞུག་གུ་ཆད་འདུག་ག་འདི་ཀླུ་བཙན་སྔོན་མ་དེ་འདིའི་ནང་ལ་ཡོད་རེད། དེ་ཡོད་རེད། ཨོ་ནང་ལོགས་ཅིག་འོ་དེ་འདྲས་ཅིག་དེ་ང་ཚོ་གདན་གདན་དང་ཨོ་ཡ་ཡ་ཡ། དེ་ནང་ཡོད་རེད། ཨོ། ད་ང་ཚོ་གི་ཟངས་ཀྱི་ཨོ་ཡ་ཡ། ད་ཆུང་ང་ཅིག་ཟངས་ཀྱི་ཅིག་འདི་ཉག་ཅིག་བཟོས་ནས་དངུལ་ཞེ་དྲག་མི་འདུག་ད་འདི་ནང་ལ་ཡོད་ས་རེད་བ། ནང་ལོགས་ད་ལྟ་འདི་ནང་ལོགས་ལ་བྱས། འོ་འདི་འདྲས་བྱས་ད་ད་ལྟ་འདི་བྱས་ལེགས་གྲུབ་བྱུང་བ་རེད། དེ་འདི་ད། དེ་ནས་ལྷ་ཁང་འདི་ཞིག་ཡོང་གི་ཡོད་ཅེས་བྱས་དེ་ནས་ཁོང་ཚོ་སློང་རྒྱག་ད་སློང་མ་རྒྱག་ངས་འདི་ཤི་བོ་དེ་འདྲའི་དངུལ་བསྡད་སུ་འདུག་ཟེར། དེ་ནས་ད་ངའི་སྦྱིན་བདག་ཟེར་མ་རེད། ངས་མི་ཤི་བོ་དེ་ཚོ་གང་ག་ལོག་གི་བསྔོ་རྟེན་ཕུལ་བཞིན་རྒྱུ་འདི་གའི་དངུལ་དེ་རེད། དེ་དུས་ངའི་དངུལ་མ་རེད། ད་ཤི་བོ་དེ་ཚོ་དངུལ་རེད། ད་ངས་ལོ་40་ས་དང་བསགས་པའི་ ཤེལ་ཕུག་དངུལ་འདི་གས་འདི་བཞེངས་བཞེངས་རྒྱུ་རེད། ཁོ་རང་ཚོ་ཕན་ཐོགས་ཡོང་ཡ་ཆེད་དུ་རེད་བ། འོ་འདི་རེད་མ་གཏོགས་ཡང་ངའི་དངུལ་མ་རེད། ང་སྒེར་དངུལ་ཡོད་མ་རེད། འོ་འདི་འདྲ་བྱས་ཅིག་བཞེངས་པ་རེད། ཨ་ནི་འདི། དེ་ནས་རྟེན་འབྲེལ་གནད་ལ་དབང་བསྒྱུར་འབྲི་གུང་པ་ད་རྟེན་འབྲེལ་རེད་པ་ཞིག་ཡིན་ས་རེད། ངས་འདུག་སེ་བལྟས་དུས་ཐོག་མར་ད་ཨ་ནི་མདོ་འཛིན་གྱིས་མཁྱེན་གྱི་རེད། མཚམས་དེ་ཉིད་འདིའི་སྒང་ལ་ས་ཐག་རིང་པོ་ཆ་རྐྱེན་དཀོན་པོ་བས་འགྲོ་ཉེན་ཁག་པོ་ཡོང་གི་འདུག་བ། རེད་དེ་ཡིན་ནའི་འདི་ཅིག་ལོ་ལྔ་ནང་ལ་ཅིག་བཞེངས་ཡོང་པའི་སྒང་ལ་རྟེན་འབྲེལ་རེད་པ་ཞིག་ད་ལྟ་བས་ལོ་གཞོན་གཞོན་མང་པོ་བཤད་གྲྭ་ཐོན་མཁན་གྱི་དཔེ་ཆ་བལྟས་ཚར་བ་དེ་འདྲ་མང་པོ་ཅིག་སླེབས་འདུག་ཅིག་ངས་ཧ་གོ་མ་སོང་། ང་རང་དེ་བ་ནས་དེ་མང་པོ་སླེབས་འདུག་ས་འགུ་ལས་མང་པོ་སླེབས་འདུག་ལི་མེ་རེད། ལ་དྭགས་རེད། དེ་བ་དཔེ་མང་པོ་ཅིག་རང་བཞིན་གྱི་འདི་དེ་ལ་ཕྱི་པའི་ནང་པ་རྒྱལ་མཚན་གྱི་གདུང་རྟེན་ཡོད་སའི་རེག་ཅན་འདི་ཡར་ཅིག་བཞེངས་ཡོད་དུས་འདི་རྟེན་འབྲེལ་གྱི་སྒྲུབ་བརྒྱུད་ཀྱི་བསྟན་པ་དེ་དབྱར་མཚོ་རྒྱས་པ་ལྟ་བུ་ཅིག་འགོ་ཚུགས་མཁན་གྱི་ཚོར་བ་འདྲ་པོ་ཅིག་ཚོར་སོང་ངས། ལོ་གཞོན་གཞོན་མང་པོ་ཅིག་སྔོན་མ་བསྡད་མཁན་ཁག་པོ་ཡོང་གི་འདུག་ཨ། བྱས་ཙང་འདི་འདྲའི་ཁྱེད་རང་ཚོ་བཞུགས་མཁན་ཚང་མ་ལོ་ད་འགན་འཁུར་བྱེད་མཁན་སྐུ་རེད། དེ་ནས་ཉིན་མཚན་མེད་དཀའ་ལས་བརྒྱབ། ཨ་ནི་ཨ་ནི་ལམ་ཁ་ཁོ་རང་བལྟས་ན་ཧ་ལས་ཡག་རེད་འདུག་ད་ལམ་ཁ་ཁོ་རང་བལྟས་ཡས་ལས་ག་འདྲས་བཟོས་པ་རེད་བསམ་སོང་། དཀའ་ལས་ཞེ་པོ་བརྒྱབ། ཁྱེད་རང་ཚོ་འདི་ནང་ལ་ད་མི་མང་མང་པོ་ཚུད་ཡོད་ཀྱི་རེད། སྐུ་ལུས་ཚོད་པས་མ་ཚད་ཁྱེད་རང་ཚོ་གྲྭ་པ་སྒྲུབ་གྲྭ་སུ་ཡོད་ནའི་འདི་གའི་ནང་ལ་ཨ་ནི་དཀའ་ལས་ག་ཚད་བརྒྱབ་པ་ཡིན་ནའི་འདི་གའི་ཚང་མར་ཆུད་མི་ཟད་པ་རེད། འདི་གའི་ཁྱེད་རང་ཚོ་ཤི་ན་ཡང་རྒྱབ་ཏུ་མཉམ་པོ་འཁྱེར་ཡག་རེད། ད་འབྲས་བུ་འདི་མཉམ་པོ་འཁྱེར་ཡག་ཡོད་རེད། ངས་འདི་གའི་ཚང་མ་ཁྱེད་རང་ཚོ་དཀའ་ལས་བརྒྱབ་པ་ཚང་མ་ངས་རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ་ཞུ་ཡག་ཡིན། དེ་ནས་ད་མང་པོ་མ་ཞུ། དེ་ནས་ད་ཉམས་ལེན་གནང་མཁན་ཚོ་རེད་བ། ཉམས་ལེན་གནང་མཁན་ཚོ་དེ་ནས་ད་གཙོ་བོ་ང་ཚོ་ལྔ་ལྡན་ཆོས་དྲུག་དེ་རེད། དེ་ནས་སྐྱོབ་པ་འཇིག་རྟེན་གསུམ་མགོན་འདི་གསུངས་འདུག་བ། དུས་གསུམ་སངས་རྒྱས་ཀྱི་གཞུང་ལམ་དེ། འདས་པའི་སངས་རྒྱས། མ་འོངས་པའི་སངས་རྒྱས། ད་ལྟའི་སངས་རྒྱས་ཀྱི་དེ་ཆོས་བྱེད་ཡག་གི་ཉམས་ལེན་གྱི་གཞུང་ལམ་ལྟ་བུ་དེ། ད་དེང་སང་ཡིན་ན་ཧའི་ཝེ་ལྟ་བུ་དེ་རེད་བ། ཨེ་ནི། དུས་རྒྱུན་ཆད་མེད་པའི་དྲན་པ་ཡིན། དུས་རྒྱུན་མ་ཆད་པའི་གི་དེ་ནི་སེམས་མ་ཡེངས་པར་དྲན་པ་དེ་བསྟེན་དགོས་རེད། དཔེར་ན་ཆུ་ཐིགས་པ་ལྟ་བུ་ཅིག་ཐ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 ིག་རྒྱུན་མ་ཆད་པ་ཞིག་རེད་བ། དེ་ཆད་ན་འགྲིག་གི་ཡོད་མ་རེད་བ། ད་དྲན་པ་དེ་ཡང་སེམས་རིག་པ་སྒྲིམ་ཡག་གི་དྲན་པ་དེ་དུས་རྒྱུན་ཆད་མེད་པའི་དྲན་པ་ཡིན། དྲན་པ་རྒྱུན་ཆགས་མ་ཤེས་ན། དྲན་པ་རྒྱུན་ཆད་མ་ཤེས་ན་སེམས་རྣམ་རྟོག་དབང་དུ་ཤོར་བ་ཡིན་ན། ལུས་ངག་གི་སྟབས་ཐབས་ཁ་ལ་མེད། གསུངས་འདུག་ལུས་ཀྱི་ཕྱག་དང་སྐོར་བ་བྱས་ཕན་ཐོགས་དེ་ཡོད་རེད་དེ། ལུས་དང་ངག་གི་བསྙེན་པ་འགྲོ་ཡག་དེ་སྟབས་ཐབས་མང་པོ་བྱས་འདི་དེ་ལ་ཡོད་མ་རེད། དོན་གྱི་ཕྱག་རྒྱ་ཆེན་པོ་མངོན་དུ་གྱུར་ན་རེད་བ། དུས་རྒྱུན་ཆད་མེད་པའི་དྲན་པ་དེ་དགོས་ཀྱི་རེད། དུས་རྒྱུན་ཆད་མེད་པའི་དྲན་པ་མེད་པ་ལ་དེ་ནས་ལུས་ངག་ཡིད་གསུམ་གྱི་ད་ཁྱེད་རང་བསྙེན་པ་ག་ཚད་བཏང་བ་ཡིན་ན་བསགས་སྦྱང་ག་ཚད་བྱས་ན་དེ་དོན་འདི་ཡང་སླེབས་ཐུབ་ཀྱི་མ་རེད་གསུངས་ཡོད་ད། ད་དེ་ལས་སླ་པོ་མ་རེད་དེ། སྐྱོབ་པ་འཇིག་རྟེན་གསུམ་མགོན་གསུངས་འདུག་ང་ལོ་གསུམ་མཚམས་བསྡད་དེ་སྒང་ལ་ཁྱོན་ནས་ཡག་པོ་སྒོམ་ཤེས་མ་སོང་། ད་ལྟ་ལོ་གཉིས་ཀྱི་གཞུག་གུར་ང་ཤེས་པ་ད་ལྟ་ང་ཡོན་ཏན་ཡོད་པ་འདི་འདྲས་ཅིག་ལོ་གཉིས་པོ་དེར་བརྟེན་ནས་བྱུང་སོང་གསུངས་འདུག་ཨ། དེ་ཡིན་དུས་ད་ང་ཚོ་མཚམས་བསྡད་པ་རེད། དེ་ཡིན་དུས་ཁག་མི་འདུག་ད་ས་ཡ་དང་མང་མང་དྲགས། ལོ་གསུམ་ཕྱོགས་གསུམ་ནང་ལ་ཨ་ནི་འབུམ་མང་པོ་བསགས་དགོས་པ། བསགས་དུས་དུས་ཚོད་སུ་ཡོང་མི་འདུག་འོ་ན་གཉིད་དགོས་ནས་ཡག་པོ་ཞིག་བྱས་ན་གཉིད་ཆུ་ཚོད་5་ཙམ་ཉལ་པས་དེ་མེད་ཆོག་ལྔ་དྲུག་ཉལ་མ་པས་ས་ས་བ་བསྡད་ན་ཡང་ཚར་ལ་མ་ཚར་ཅིག་འདུག་བ། བྲེལ་བའི་ངང་ལ་བྱས་དང་མ་གཏོགས་ཅིག་དམིགས་པ་བས་ཡག་པོ་ཅིག་བྱས་ཅིག་འདི་ཁག་པོ་ཡོང་གི་འདུག་བ། རེད། ད་ལོ་གསུམ་ཙམ་ཞིག་འདི་ཀུན་འདུས་སུ་འགྲོ་གི་རེད། དེ་ནི་སླར་ཡང་ལོ་གསུམ་གྱི་ནང་དུ་ན་ཨ་ནི་དུས་རྒྱུན་ཆད་མེད་པའི་གི་དྲན་པ་འདིའི་སྒང་ལ་འབད་རྩོལ་བྱེད་དགོས་ཡ་དེ་གནད་དམ་པ་ཡིན་ས་རེད། དེ་དུས་གསུམ་སངས་རྒྱས་གཞུང་ལམ་ཡིན་དུས་ང་ཞུ་ཡ་དེ་གི་ཡིན། ཨ་ནི་ཁྱེད་རང་ཚང་མ་ལོ་ཧུར་ཐག་གནང་བ་རེད། དེ་ནས་འདི་ཕྱི་གཉིས་བསྟན་པ་དང་སེམས་ཅན་གྱི་དོན་འགྱུར་ཡ་དང་། ཁྱེད་རང་ཚང་མ་ལུས་སེམས་གཉིས་ཀ་བདེ་ཐང་། ཨ་ནི་བསམ་དོན་ཆོས་བཞིན་འགྲུབ་པའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ། མཛད་རིམ་བདུན་པ། ཆུ་ཚོད་10་དང་སྐར་མ་40་ཐོག་སྔ་ཕྱི་བར་གསུམ་དུ་ལས་བྱེད་རས་ཆེན་སྒྲུབ་སྡེར་ཐུགས་ཁུར་དང་རྒྱབ་སྐྱོར་གནང་མཁན་གྱི་དད་སྦྱིན་རྣམས་ལ་སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་ནས་གཟེངས་བསྟོད་ཕྱག་འཁྱེར་བསྩལ་རྒྱུ། དེ་རིང་མ་མཚན་རིན་པོ་ཆེ་འབོད་ཀྱི་ཡིན། རིང་བསྲེལ་ཕྱག་འཁྱེར་བཞེས་མཁན་དང་པོ་དེ་སྐྱབས་རྗེ་ནོར་བུ་རིན་པོ་ཆེ་མཆོག་སྐྱབས་རྗེ་ནོར་བུ་རིན་པོ་ཆེ་སྐུ་ཚབ་ཡར་བཞེངས་རོགས་གནང་། དེའི་རྗེས་ལ་སྐྱབས་རྗེ་སྒར་ཆེན་རིན། དེའི་རྗེས་ལ་བལ་ཡུལ་འབྲི་གུང་བཀའ་བརྒྱུད་ངེས་དོན་རིན་ཆེན་གླིང་དགོན་པ། བལ་ཡུལ་བཀའ་བརྒྱུད་ངེས་དོན་རིན་ཆེན་གླིང་དགོན་པ། རང་གྲོལ་དུ་འོ་དེ་ཁོང་བཞེངས་དང་། དེའི་རྗེས་ལ་ལབ་ཕྱི་མི་ལ་རས་པའི་མཐུན་ཚོགས། ལབ་ཕྱི་མི་ལ་རས་པའི་མཐུན་ཚོགས། ལབ་ཕྱི་མི་ལ་རས་པའི་མཐུན་ཚོགས་སྐུ་ཚབ་ཡང་ཅིག་ཞལ་འཁྱེར་བཞེས་རོགས་གནང་ལ། དེའི་རྗེས་ལ་གླིང་མི་བདེ་དོན་ཚོགས་པ། གླིང་མི་བདེ་དོན་ཚོགས་པ། དེའི་རྗེས་ང་ཚོ་འདི་ཚོ་ཨ་ལས་དེ་མིན་པ། གླིང་མི་བདེ་དོན་ཚོགས་པའི་སྐུ་ཚབ་ཡར་ཕེབས་རོགས་གནང་ལ། དེའི་རྗེས་ལ་ཏཱ་ར་ཕན་བདེ་ཚོགས་པ། དེའི་རྗེས་ལ་ཡང་ལ་ཏི་བི་ཡ་གསོ་རིག་སེན་ཊར། དེའི་རྗེས་ལ་ཡང་གྲུབ་པ་བློ་གྲོས། ལ་ཏི་བི་ཡ། ལ་ཏི་བི་ཡ་འདི་སུ་ནས་རེད། རེད། གྲུབ་པ་བློ་གྲོས་བྱས། དེའི་རྗེས་ལ་མཁན་པོ་དགེ་ལེགས། མཁན་པོ་དགེ་ལེགས་ཀྱི་དཔལ་ལྡན་ཆོས་ཚོགས། དེའི་རྗེས་ལ་ཡང་སྒྲུབ་དཔོན་མགོན་པོ་རྡོ་རྗེ། དེའི་རྗེས་ལ་ཡང་སློབ་དཔོན་ཟླ་བ་དོན་གྲུབ། སློབ་དཔོན་ཟླ་བ་དོན་གྲུབ་སྐུ་ཚབ་ཅིག་དགོས་དང་། དེའི་རྗེས་ལ་ཡང་བླ་མ་ཚེ་དབང་། དེའི་རྗེས་ལ་ལབ་ཕྱི་ཨ་ཁུ་ཤེས་རབ། དེའི་རྗེས་ལ་ཡང་ལྷ་བྲིས་ངག་དབང་ཚེ་འཕེལ་བཟང་པོ་ལགས་ནས། ངག་དབང་ལགས། དེའི་རྗེས་ལ་རིག་པ་རྡོ་རྗེ་དང་ཤེས་རབ་ཆོས་སྒྲོན་ནང་མི། སྐུ་ཚབ་སུ་ཡིན་ན་ཡང་ཕེབས་རོགས་གནང་། དེའི་རྗེས་ལ་གླིང་མི་པད་མ་གཡང་འཛོམས་དང་ཨའུ་15། དེའི་རྗེས་ལ་རིན་ཆེན་སྦྱིན་པ། རིན་ཆེན་སྦྱིན་པ། དེའི་རྗེས་ལ་རིན་ཆེན་སྦྱིན་པ། བསྟན་འཛིན་ཆོས་སྐྱིད་དང་ཐར་ལམ་ནང་མི། དེའི་རྗེས་ལ་མཆོག་ལྕམ་རྡོ་རྗེ་རྒྱལ་པོ་ནང་མི། ཐར་ལམ། རྡོ་རྗེ་རྒྱལ་པོ་ལགས་ཡར་ཕེབས་རོགས་གནང་། དེའི་རྗེས་ལ་ཨོ་ཁོ་གྲོང་ཁྱེར་གུར་ཉི་མ་ཤར་པ། དེའི་རྗེས་ལ་ལི་ཅཱ་ཤོན། དེའི་རྗེས་ལ་འདི་ང་ཚོ་རས་ཆེན་ཨ་ལས་འདི་འདྲ། གཤམ་ལ་ཡང་རས་ཆེན་ལྷ་ཁང་ཉམས་གསོ་ཚོགས་ཆུང་གི་ལས་བྱེད་ལ་ཡང་གཟེངས་བསྟོད་ཕྱག་འཁྱེར་ཕུལ་རྒྱུ། དང་པོ་དེ་མདོ་འཛིན་དོན་གྲུབ་དཔལ་ལྡན་རིན་པོ་ཆེ་ཕེབས་རོགས་གནང་། སྒྲུབ་དཔོན་བློ་བཟང་མཆོག་ཕེབས་རོགས་གནང་། འདི་ནས་བཀའ་བཙན་རྒན་ཚེ་ནོར། རྒན་ཚེ་ནོར་ལགས་ཅིག་ཞུ་རོགས་གནང་། དེའི་རྗེས་ལ་མཁན་པོ་དངོས་གྲུབ་མཆོག་ཕེབས་རོགས་བྱེད། རྒན་འོམ་ལོ་དོན་གྲུབ་མཆོག་ཕེབས་རོགས་གནང་། དེ་ནས་དེའི་རྗེས་ལ་ལབ་ཕྱི་བསམ་གྲུབ། དེ་ནས་ལྷག་པ་རྒྱལ་པོ། དེ་ནས་ཇོ་ཟླ་བ་ལགས་ཀྱི་སྐུ་ཚབ་ཅིག་ཕེབས་གནང་། ཞིང་གཤེགས་དམ་པ་ཟླ་བ་ལགས་སྐུ་ཚབ་ཅིག་ཨོ་ད་ལྟར། དེ་ནས་བསྟན་འཛིན་ནམ་མཁའ། བསྟན་འཛིན་ནམ་མཁའི་སྐུ་ཚབ་ཅིག་དེའི་རྗེས་ལ་བསྟན་འཛིན་ཚེ་དགའ། བསྟན་འཛིན་ཚེ་དགའ། དེའི་རྗེས་ལ་དཀོན་མཆོག་འཕྲིན་ལས། དེའི་རྗེས་ལ་ཞུ་བ་འགྲོ་ཕན་གླིང་། ཞུ་བ་འགྲོ་ཕན་གླིང་དགོན་པ། ཚོགས་གཤམ་ཞུ་བ་འགྲོ་ཕན་གླིང་དགོན་པ། སྐུ་ཚབ། ཆོས་ར་དགོན་པ། ཆོས་ར་དང་ཆོས་ར་ད་ས་གནས་སྲིད་གཞུང་འདི། ས་གནས་ཞབས་ཞུ་དང་། འདི། གཤམ་ལ་ཡང་རས་ཆེན་སྒྲུབ་སྡེ་ཉམས་གསོ་བྱེད་པའི་སྐབས་ལ་ཡང་རྒྱུན་དུ་ཕྱག་ལས་གནང་མཁན་གྱི་ཨར་ལས་འགན་འཛིན་དང་ཨར་ལས་ཚོགས་མི་ཡིན། པད་མ་རིག་འཛིན་ཤར་པ། པ་སངས་ཤར་པ། བཟང་པོ་ཤར་པ། ཉི་མ་ཤར་པ། པ་སངས་ཤར་པ། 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 ཉི་མ་ཤར་པ། པད་མ་ཚེ་རིང་ཤར་པ། མིག་དམར་ཤར་པ། རྫ་ཀི་ཤར་པ། ཕུར་བུ་ཤར་པ། གདན་ཁྲི་ཤར་པ། མི་རིགས་ཡར་ཁྲིད་འདང་རོགས། མི་རིགས་ཡར་ཁྲིད་འདང་རོགས། You need the photo. Photo. Down there. One, two. Okay. Yeah. དེ་ངས་ད་ནི་ངས་རྒྱ་སྐད་ལ་Okay. Photo, photo. Okay. Good. Murti. Murti. Okay. མི་འདུག་ཟེར་ད་མི་ས་ཀྱོ། དེ་ཡ་སེ་གྲ་སྒྲིག་བྱས་སོང་། ད་ཁ་ཡི་མ་བརྗེད་ཤིག་དོན་དུ་བཞུགས་སུ་སླེབས་སོང་ན་ལ་སུ་ཞིག་འདིའི་རྗེས་ལ་ཡང་དཔེ་དེབ་ཁ་ཤས་ཅིག་འགྲེམས་སྤེལ་བྱེད་ཡོང་། ཏཱ་ར་གསང་ཆེན་སྒྲུབ་སྡེ་ནས་འགྲེམས་སྤེལ་བྱས་པའི་སྐྱབས་རྗེ་གྲུབ་དབང་རིན་པོ་ཆེའི་གསུང་རྩོམ་དང་། ཨ་ནི་ལ་ཕྱི་གངས་རིའི་སྔོན་བྱུང་གི་ལོ་རྒྱུས་ཅིག་འགྲེམས་སྤེལ་ཞུས་ཡོད། ནུས་པ་རིན་པོ་ཆེ། ཨོ། འདི་ག་རེ་རེད། ལ་ཕྱི། ལ་ཕྱི་རེད་པས་ནི། ཨོ་ཡ་འདི། འདིའི་རྗེས་ལ་ཡང་རས་ཆེན་བཞད་པ་རྡོ་རྗེ་ནས་འགྲེམས་སྤེལ་བྱས་པའི་རྗེ་བཙུན་མི་ལའི་རྣམ་མགུར། འདིའི་རྗེས་ལ་ཡང་ལི་ཅཱ་ཞུང་རྒྱ་སྐད་དུ་བསྒྱུར་བའི་མདོ་འཛིན་རིན་པོ་ཆེས་མཛད་པའི་སྐྱབས་མགོན་རིན་པོ་ཆེའི་རྣམ་ཐར་དེབ་དེ་དབུ་འབྱེད་མཛད་རྒྱུ། དེ་སྐྱབས་མགོན་རིན་པོ་ཆེ། བསྒྱུར་བ་རེད་པས། རྒྱ་ཡིག་ནང་། ཨ་ཡེ་ཀྲུང་ཝེན། ཨོ། འདིའི་རྗེས་ལ་ཟླ་བ་ཚེ་རིང་ནས་རྗེ་བཙུན་མི་ལའི་ཐང་ག་དང་ལ་ཕྱིའི་བཀོད་པ་བཅས་ཀྱི་དབུ་རྒྱན་དབུ་འབྱེད་གནང་རྒྱུ། ཟླ་བ་ཚེ་རིང་གོ་ཐོས། འདིའི་རྗེས་ལ་གནས་མཆོག་ལ་ཕྱི་རས་ཆེན་བཞད་པ་རྡོ་རྗེ་དྲུང་གི་ལྷ་ཁང་ཉམས་གསོའི་དེབ་ཆུང་དེ་མཁན་པོ་དངོས་གྲུབ་ཀྱིས་དབུ་འབྱེད་གནང་རྒྱུ། སྐྱབས་མགོན་རིན་པོ་ཆེ་ནས་ཨ་ནི་རས་ཆེན་བཞད་པ་རྡོ་རྗེ་སྒྲུབ་སྡེའི་སྒྲུབ་དཔོན་བློ་བཟང་མཆོག་ལ་ཡང་སྒྲུབ་དཔོན་གྱི་ཕྱག་འཁྱེར་སྩལ་རྒྱུ། His Holiness will now confer upon the Lapchi Dorjin, Drupon, sorry, Lapchi Drupon, Lobsang Jampel, the title of Drupon here today. Although he was appointed as Drupon of Lapchi at Rinchen Monastery back in 2019, and since then he had been the Lapchi Retreat Center for his responsibility until now. དེའི་རྗེས་ལ་ཡང་ཏཱ་ར་གསང་ཆེན་སྒྲུབ་སྡེའི་གསར་དུ་བསྐོ་བཞག་གནང་བའི་སྒྲུབ་དཔོན་མཁན་པོ་འཕྲིན་ལས་རྣམ་རྒྱལ་མཆོག་དང་། མཛད་རིམ་འདི་ཕྱག་འཁྱེར་མ་གནང་གོང་གི་ཏོག་ཙམ་ཁོང་གི་བྱུང་རིམ་དེ་ཚོ་ངོ་སྤྲོད་ཏོག་ཙམ་ཞུ་རོགས་བྱེད་ཟེར་བའི་རྣམ་པ་ལྷན་རྒྱས་ཏོག་ཙམ་ཞུ་རོགས་གནང་། མཁན་པོ་འཕྲིན་ལས་རྣམ་རྒྱལ་མཆོག་ཕ་ཡུལ་བྱང་ཆུབ་གླིང་གི་གདན་ས་ལ་ཡང་སློབ་གཉེར་བྱས། དེའི་ཕྱིས་སུ་བཀའ་བརྒྱུད་ནང་བསྟན་མཐོ་སློབ་ལ་ཡང་སློབ་གཉེར་གནང་། ཨ་ནི་མཁན་པོའི་མཚན་གནས་བཞེས། དེའི་རྗེས་ལ་ཡང་ལ་ཕྱི་ལ་ཡང་སྐུ་མཚམས་བཞུགས་བྱས། དེ་ནས་ལ་ཕྱི་རེད། མཉན་ཡོད་རེད། ད་ག་ནང་བཞིན་བི་གའི་ས་ཆ་གཞན་པ་ལ་ཡང་སྔ་ཕྱི་བསྡོམས་པའི་སྐུ་མཚམས་དེ་དགུང་ལོ་13་ཙམ་ཞིག་འདུག་སྐུ་མཚམས་བཞུགས་རེད། དེ་ནས་ཨ་ནི་ད་ཉིན་སྐྱབས་རྗེ་ནོར་བུ་རིན་པོ་ཆེ་མཆོག་གིས་ཏཱ་ར་གསང་ཆེན་སྒྲུབ་སྡེ་ལ་ཡང་མི་སྒེར་ཚགས་པར་ང་ཚོ་40་ཙམ་ཞིག་ཡོད་དུས། དེ་ནས་རིན་པོ་ཆེ་དགུང་ལོ་ཏོག་ཙམ་བགྲེས། དེ་ནས་ང་ཚོ་དེ་ལ་ཡང་ལས་ཐོག་གི་སྒྲུབ་དཔོན་ཅིག་འདུག་སེ་བྱས་བྱས་གར་ས་དམིགས་ཡུལ་རེ་བྱེད་དུས། དེ་ནས་རིན་པོ་ཆེ་ཐུགས་དགོངས་ཡང་མཁན་པོ་འཕྲིན་ལས་རྣམ་རྒྱལ་ལ་འོས་པ་ཅིག་མི་འདུག་དགོངས་བྱས། དེ་ནས་རིན་པོ་ཆེ་གིས་ད་ཉིན་མཉན་ཡོད་སྒོམ་སྒྲུབ་ཁང་ལ་ཡང་སྐྱབས་མགོན་རིན་པོ་ཆེར་འདུག་སེ་སྐྱབས་མགོན་རིན་པོ་ཆེར་སྙན་སེང་ཕུལ་བ་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་གིས་དེ་གའི་མཁན་པོ་འཕྲིན་ལས་རྣམ་རྒྱལ་འོས་ཤིང་ཕེབས་པ་གཟིགས་ནས། དེ་ནས་བཀའ་རྟགས་ཕེབས་རྗེས། དེ་ནས་རྩ་བའི་གི་སྐྱབས་མགོན་རིན་པོ་ཆེ་གིས་ད་ཉིན་ང་ཚོ་ཏཱ་ར་གསང་ཆེན་སྒྲུབ་སྡེ་གི་གསར་དུ་བསྐོས་པའི་སྒྲུབ་དཔོན་ལ་ཡང་བསྐོ་བཞག་གནང་བའི་བཀའ་རྟགས་ཕྱག་འཁྱེར་དེ་ཚོ་ད་ཉིན་འདུག་སེ་བྱུང་ཚར་བ་རེད། ཨ་ནི་ད་ལོ་འདིར་ཡང་དེ་ནས་ང་ཚོ་འདི་ལ་རས་ཆེན་སྒྲུབ་སྡེ་གི་དབུ་འབྱེད་མཛད་སྒོ་དང་སྟབས་བསྟུན་བྱས། དེ་ནས་མཁན་པོ་མཆོག་ལ་ཡང་སླར་ཡང་ཅིག་སྐྱབས་མགོན་རིན་པོ་ཆེ་སྐུ་ངོ་མས་དེ་ནས་ཨ་ནི་བཀའ་རྟགས་ཕྱག་འཁྱེར་དང་གཟེངས་བསྟོད་དང་ཨ་ནི་གསུང་བསྟོད་འདུག་སེ་གནང་ཡ་རེད་འདུག་ཨ་ནི་འདི་མཁན་རིན་པོ་ཆེ་ཡང་ཕེབས་རོགས་གནང་། ད་རེས་སྐྱབས་མགོན་རིན་པོ་ཆེ་གིས་འདི་སྒྲུབ་ཕུག་གི་ཕྱག་འཁྱེར་གྱི་འདི་བཀའ་ཡིག་འདི་མར་ཀློག་དགོས་བཀའ་གནང་འདུག་ལབ་ཕྱི་མདོ་འཛིན། གནས་མཆོག་ལབ་ཕྱི་སྒྲུབ་ཕུག་བློ་བཟང་མཆོག་ནས་སྤྱི་ལོ་1971ཟླ་བ་3པའི་ཚེས་3། ཁམས་རི་ཤོད་སྤོས་ཆུང་ཚང་གི་ཕ་རྒྱལ་བསྟན་བཟང་པོ་དང་མ་ཆོས་སྒྲོན་གཉིས་ཀྱི་སྲས་སུ་འཁྲུངས། ཕྱི་ལོ་1983ལོར། སྤུངས་ནག་དགོན་དུ་བཞུགས་མཁན་བླ་མ་བསྟན་པ་རིན་པོ་ཆེའི་དྲུང་དུ་པྲ་ཆལ་ཆོས་ཞུགས་མཛད། སྐྱབས་མགོན་རྡོ་རྗེ་འཆང་དང་སྒར་ཆེན་དཀོན་མཆོག་རྒྱལ་མཚན་རིན་པོ་ཆེ། མདོ་འཛིན་དོན་གྲུབ་དཔལ་ལྡན་རིན་པོ་ཆེ། གྲུབ་དབང་བསོད་ནམས་འབྱོར་འཕེལ་རིན་པོ་ཆེ། ཆོས་རྗེ་རྟོགས་ལྡན་རིན་པོ་ཆེ། གྲུབ་དབང་ནོར་བུ་རིན་པོ་ཆེ། མཁན་ཆེན་དཀོན་མཆོག་རྒྱལ་མཚན་རིན་པོ་ཆེ། ཨ་དབྱངས་རིན་པོ་ཆེ། གྲུབ་དབང་པད་ནོར་རིན་པོ་ཆེ། སྔ་འགྱུར་རྙིང་མའི་སྟག་ལུང་རྩིས་སྤྲུལ་རིན་པོ་ཆེ། དགའ་ནོར་རིན་པོ་ཆེ། ནམ་མཁའི་སྙིང་པོ་རིན་པོ་ཆེ། སིདྡྷི་རིན་པོ་ཆེ། གྲུབ་དབང་སངས་རྒྱས་མཉན་པ་རིན་པོ་ཆེ། སེ་ལོ་ཆོས་ལྡན་རིན་པོ་ཆེ། ཐུབ་བསྟན་ཡར་འཕེལ་རིན་པོ་ཆེ་སོགས་ཀྱི་ཞལ་སྔ་ནས། ལྔ་ལྡན་ཆོས་དྲུག་དང་བདེ་མཆོག་ལྷ་13། ལྷན་སྐྱེས་ལྷ་ལྔ། དཔའ་གཅིག་དགྱེས་པ་རྡོ་རྗེ། གསང་བ་འདུས་པ། ཕག་མོ་ལྷ་མོ་15དང་ལྷ་ལྔ། ལྷན་ཅིག་སྐྱེས་མ། གཅོད་ཚོགས། ཞི་ཁྲོ་ཡང་ཟབ། དཔལ་གླིང་གུ་རུ་ཞི་དྲག་ཕུར་པ་རྡོ་རྗེ་གཞོན་ནུ། ཨ་ཕྱི་ཆོས་ཀྱི་སྒྲོན་མའི་སྒྲུབ་ཐབས་བཅས་ཕ་ཡུལ་སྤུངས་ནག་དགོན་དང་། རྒྱ་གར་མེ་སོར་ལྡེ་ར་ལྡུན་ནཱ་གར་བསམ་གཏན་གླིང་། གནས་མཆོག་ལ་ཕྱི་བཅས་ལ་བསྙེན་སྒྲུབ་ཚད་ལས་བརྒལ་བར་མཛད། དེ་ཡང་བོད་ལ་ལོ་གཅིག་དང་། རྒྱ་གར་ལ་སྤྱི་ལོ་1997ལོ་ལ་འབྱོར་བ་ནས་བཟུང་ད་བར་མི་ལོ་25ཙམ་མཚམས་སྒྲུབ་མཛད། གནས་མཆོག་ལ་ཕྱིར་2001ལ་འབྱོར་ཞིང་2013ལོར་རིན་ཆེན་གླིང་དུ་ལ་ཕྱི་མདོ་འཛིན་དོན་གྲུབ་དཔལ་ལྡན་གྱི་རེ་ཞུས་ལྟར་སྐྱབས་མགོན་རྡོ་རྗེ་འཆང་གི་ཞལ་ནས་གནས་མཆོག་ལ་ཕྱིའི་སྒྲུབ་ཕུག་བསྐོ་བཞག་གནང་བ་ལགས་སོ། བོད་རྒྱལ་ལོ་2151བོད་ཟླ་4པའི་ཚེས་13ལ་བྲིས་པའི་དགེ། ལ་ཕྱི་མདོ་འཛིན་དོན་གྲུབ་དཔལ་ལྡན་རིན་པོ་ཆེ་དང་སྐྱབས་མགོན་ཡིད་བཞིན་ནོར་བུ་མཚན་རྟགས་ཅན། དབུ་མཛད་མཛད་སྒོ་ནང་ཆིབས་བསྒྱུར་བསྐྱངས་པའི་སྐྱབས་མགོན་རིན་པོ་ཆེ་མཆོག་ད་ག་ནང་བཞིན་གྱི་མཁན་པོ་རྣམ་པ་དང་བླ་སྤྲུལ་རྣམ་པ། ད་ག་ནང་བཞིན་གྱི་མཚམས་པ་རྣམ་པ། དགེ་འདུན་པ་རྣམ་པ་དང་ཨ་ནི་ང་ཚོའི་ཡུལ་ཕྱོགས་ཁག་ནས་ཕེབས་པའི་སྒྲུབ་པ་རྣམ་པ་ཚོ་ལ་གུས་པ་བཀྲ་ཤིས་ཚེ་རིང་ང་རང་བོད་ཀྱི་བླ་མ་ཚོགས་པ་ནས་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་ངེད་ཀྱི་དེ་རིང་རྣམ་ཐར་མ་བཏང་སྔོན་ལ་ཨ་ནི་ང་ཚོའི་གི་དེ་རིང་བཀྲ་ཤིས་པའི་ཉིན་མོ་དེ་ལ་ཨ་ནི་ང་ཚོ་ལ་ཨ་ནི་གྲ་སྒྲིག་གནང་མཁན་གྱི་རིན་པོ་ཆེ་གཙོ་བྱས་པའི་མཁན་པོ་དངོས་གྲུབ་ལགས་རེད། ད་ག་ནང་བཞིན་གྱི་གོ་སྒྲིག་གནང་མཁན་ཚང་མ་ཡོངས་ལ་ང་ཚོའི་སྒྲུབ་པ་རྣམ་པ་ལྷན་རྒྱས་ཚང་མས་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་རྒྱུ་དང་། ཨ་ནི་ངེད་ཀྱི་དེ་རིང་རྣམ་ཐར་བཏང་མཁན་ཚིག་དེ། བླ་མ་སྐྱབས་མགོན་འབྲི་གུང་རིན་པོ་ཆེ་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཞེས་པ་ཅིག་འབུལ་ལམ་ཞུ་གི་ཡིན། ལ་ཉེ་བོ་ཡོང་བའི་རེ་བ་ཡིན། ད་དུས་ཚོད་མང་པོ་མ་འགོར་བའི་ཐོག་ནས་ཨ་ནི་ཐུགས་རྗེ་ཆེ་སྐད་ཆ་ཞིག་བཤད་ཀྱི་ཡིན། ཨ་ནི་ཐོག་མར་ཨ་ནི་སྐྱབས་མགོན་རྡོ་རྗེ་འཆང་ཆེན་པོ་མཆོག་གིས་ཨ་ནི་བཀའ་སློབ་བཀའ་དྲིན་དང་ཨ་ནི་དེ་ག་ནང་བཞིན་གྱི་ད་མདོར་ན་ལམ་སྟོན་བཀའ་སློབ་ཟབ་མོ་ཕེབས་པ་ལ་དེ་ནི་བཀའ་དྲིན་བླ་མེད་དུ་ཆེ། དེ་ག་ནང་བཞིན་གྱི་ད་མདོ་འཛིན་རིན་པོ་ཆེ་གིས་ཨ་ནི་གནས་ཀྱི་ལོ་རྒྱུས་དང་འབྲེལ་བའི་ཐོག་ནས་བཀའ་སློབ་གནང་བ་ལ་བཀའ་དྲིན་ཆེ། དེ་ག་ནང་བཞིན་གྱི་ད་འདིའི་མཇུག་ཏུ་ཨ་ནི་འདི་ན་ང་ཚོ་ལེགས་གསོལ་གྱི་བྱ་དགའ་ཁ་ཤས་ཤིག་ཕུལ་ཡོད་རེད། འདི་ཚོ་ནང་ལ་སྤྱི་བཏང་གི་ད་ལྟ་ ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཅིག་ཁ་ཤས་ཤིག་འདུག་ག་རེ་ཟེར་ན། ཨ་ནི་རྩ་བའི་རྣམ་པ་ཚོ་ཚང་མས་ཀྱི་མཁྱེན་གསལ་རེད། ཡང་ད་ཅིག་ཡང་བསྐྱར་གསལ་འདེབས་ཀྱི་ཚུལ་དུ་ཞུས་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་ཞིང་གཤེགས་དམ་པ་ཟླ་བ་ལགས་ཆ་མཚོན་པ་ཡིན་ན། ཁོ་རང་ད་ནི་ཨ་ནི་འདི་ཁོ་རང་གི་ཅིག་སྤུ་གུ་ཚོ་དང་འདི་ཚོ་ཡང་སླེབས་ཡོད་མ་རེད། ཡིན་ན་ཡང་ད་ཁོང་གིས་དཔེ་ལྷ་ཁང་འདི་ཉམས་གསོ་བྱེད་ཡ་ལ་ཧ་ཅང་གི་དེ་ནི་རྒྱབ་སྐྱོར་དང་ཐུགས་ཁུར། ཨ་ནི་ཅིག་ཞལ་འདེབས་གནང་ཡོད་རེད་ལ། དེ་ག་ནང་བཞིན་ཁོ་རང་སྐུ་ངལ་ཚད་མེད་བསྐྱོན་ཡོད་རེད། དེ་ཡིན་དུས་ཨ་ནི་ཁོང་རྣམ་པ་ཚང་མས་ཅིག་ད་ཁོ་རང་ལ་གདུང་སེམས་མཉམ་སྐྱེད་དང་མདོར་ན་ཁོ་རང་ཚོ་ད་ལྟ་སྤུ་གུ་དང་ཚང་མ་ལ་དེ་ནི་ཕ་མའི་གི་དེ་ནི་བྱས་རྗེས་ཟེར་ན་མི་འདུག་ད་དེ་ཡིན་དུས་ད་རེས་ང་ཚོ་དེ་ལ་ཡང་ཐུགས་རྗེ་ཆེ་ཟེར་འདུག་ཟེར་ཞུ་ཡ་ཅིག་ཡིན། དེ་ག་ནང་བཞིན་གྱི་དེ་ནི་ད་ལྟ་འདི་ཅིག་ད་ལྟ་རྒན་དཀོན་མཆོག་འཕྲིན་ལས་ཀྱིས་ཡང་དེ་ནི་འདི་ལ་ནང་རྟེན་ཁག་དང་། ཨ་ནི་དེ་ག་ནང་བཞིན་གྱི་ད་ཁོ་རང་ཅིག་སྔ་ཕྱི་བར་གསུམ་དུ་འདི་ལ་སྐུ་མཚམས་མཚམས་པ་ཅིག་ཡིན་དུས་ཙང་ནི། ཨ་ནི་མཚམས་པ་ཙམ་མ་ཡིན་པར་དཔལ་འབྱོར་ཐོག་དང་གང་ཅིའི་ཐོག་ལ་ཡང་དེ་ནི་ཁོང་གིས་གང་ཅིའི་ཐོག་ལ་རྒྱབ་སྐྱོར་གནང་ཡོད། དེ་ལ་ཡང་ཐུགས་རྗེ་ཆེ། ཨ་ནི་ད་ཁ་སང་རྒན་ཚེ་རིང་ནོར་བུ་ནུབ་པ་རི་མོ་ཕྱག་མཛོད་འདྲ་བོ་ཆ་མཚོན་པ་ཡིན་ན། ད་དེ་ལམ་ཁ་གཡས་གཡོན་གྱི་དེ་ནི་པེ་ཤག་ཐབས་ཤེས་བྱས་རེད། ཨ་ནི་ཨར་ལས་ཀྱི་གཙོ་བོ་དངུལ་གཉེར་ཁོ་རང་ཆགས་བསྡད་ཡོད་རེད། ཨ་ནི་འདི་ནས་ཡིན་དུས་ཙང་ནི་ཨ་ནི་ད་ཅིག་གང་ཅིའི་ཐོག་ལ་ཡང་རྒྱབ་སྐྱོར་དཔེ་མང་པོ་གནང་ཡོད་རེད། དེ་ཁོང་ལ་ཡང་དམིགས་བསལ་གྱི་ཐུགས་རྗེ་ཆེ། ཨ་ནི་ད་ལྟ་དེ་འདེམས་སྒྲིག་ཅིག་འདུག་བ་ལ། རྗེ་བཙུན་མི་ལའི་རྣམ་ཐར་དེ་ཨ་ནི་སློབ་དཔོན་ཟླ་བ་དོན་གྲུབ་མཆོག་གིས་དེ་ནི་ཁོ་རང་གིས་ཅིག་དེ་ཞུ་ཡས་དང་ཆ་ཚང་བཀའ་འཁྲོལ་དང་དེ་ནི་འགྲོ་སོང་ཡོངས་སུ་རྫོགས་པ་ཆ་ཚང་ཁོ་རང་གིས་གནང་བྱས་ནས་གནང་བ་དེ་འདྲ་རེད། དེ་ཡིན་དུས་ཁོང་ལ་ཐུགས་རྗེ་ཆེ། དེ་ནས་ད་ལྟ་དེ་ཡ་ཚོགས་གདན་ལ་སོགས་པ་དང་དེ་ནས་ཀྱི་འདི་ལ་ནང་རྟེན་མང་པོ་ཞིག་གནང་ཡོད་རེད། དཔེར་ན་ང་རང་ཚོ་གི་འཇིག་རྟེན་གསུམ་གྱི་མགོན་པོ་ཐུན་མོང་མ་ཡིན་གསང་བའི་ཟབ་ཆོས་ཀྱི་གསེར་ཡིག་ཨ་ནི་དེ་ག་ནང་བཞིན་གྱི་དེ་ནས་ཅིག་ཚོགས་གདན། ཨ་ནི་དེ་ག་ནང་བཞིན་གྱི་སྒོམ་ཞྭ་ལ་སོགས་པ་དེ་ནི་ཁོང་གིས་ད་ལྟ་དེ་ལ་ཅིག་དཔལ་འབྱོར་དང་མང་པོ་ཞིག་རྒྱབ་སྐྱོར། དེ་ནི་སྒྲུབ་དཔོན་མགོན་པོ་རྡོ་རྗེ་མཆོག་ལ་ཡང་ཨ་ནི་ཐུགས་རྗེ་ཆེ། ཨ་ནི་ལྷག་པར་དུ་དེ་ནི་ང་ཚོ་རྣམ་པ་ཚོ་མཁྱེན་གསལ་རེད། སྔོན་མ་ལ་སྤྱི་ཚོགས་པའི་མི་རེད་བ། ཨ་ཁུ་ཤེས་རབ་ཟེར་ལ། དེ་ནི་ཁོང་གིས་ད་རྟག་པར་རྒྱུན་དུ་མཚམས་པ་ཚོ་ལ་གེགས་སེལ། དེ་ག་ནང་བཞིན་གྱི་ད་ཆེ་ཕྲ་ཆུང་ཙག་ག་རེ་ཡིན་ན་ད་ཁོ་རང་གིས་ཅིག་མཐའ་གཅིག་ཏུ་དེ་ནི་ག་རེ་ཡིན་ན་ཡང་ཞལ་འདེབས་རྒྱག་རྒྱུ་དེ་ལྟ་བྱས་འདུག་ན། ལ་སྤྱི་ལ་ད་ལོ་ང་རང་འདྲ་བོ་ཡིན་ན་མི་ལོ་10་ཙམ་འགྲོ། དེའི་རིང་ལ་ཁོང་གིས་ཧ་ཅང་གི་དེ་ནི་མཚམས་པ་ཚོ་ལ་ཞེ་པོ་ཅིག་ཐུགས་ཁུར་གནང་ཡོད་རེད། ད་ལོ་འདྲ་བོ་ཆ་མཚོན་པ་ཡིན་ན་དེ་ནི་དངུལ་ཏིང་ལ་སོགས་པ་མང་པོ་གནང་འདུག་དེ་ཡིན་དུས་ཁོང་ལ་ལྷག་པར་དུ་དེ་ནི་ང་ཚོ་ཁོ་རང་གི་སྐུ་ཚབ་མ་གཏོགས་ད་ཁོང་དངོས་སུ་ཕེབས་ཐུབ་ཡོད་མེད། ཁོང་ལ་ཡང་ཐུགས་རྗེ་ཆེ། དེ་ནས་ད་ལྟ་ང་ཚོ་ཚོགས་བཤམས་རྡོ་རྗེ་རྒྱལ་པོ་འདྲ་བོ་ཆ་མཚོན་པ་ཡིན་ན། ད་ནི་ཁོང་གིས་ང་ཚོ་ད་ལ་སྤྱི་གཙོ་བོ་ཡར་མར་འགྲོ་ཡས་ཀྱི་མཚམས་པ་ཚོ་བསྡད་ས་རེད། ནི་ཨར་ལས་སྐབས་སུ་དེ་ནི་ཤིང་བཟོ་བཏང་ཡས་རེད། མང་པོ་ཞིག་གནང་ཡོད་རེད། ནི་ཁོང་ལ་ཡང་དམིགས་བསལ་གྱི་ཐུགས་རྗེ་ཆེ། མདོར་ན་ད་ད་རེས་ཅིག་ལྷ་ཁང་ཉམས་གསོ་སྐབས་སུ་སྔ་ཕྱི་བར་གསུམ་དང་དེ་ག་ནང་བཞིན་གྱི་ད་རྟག་པར་རྒྱུན་དུ་ཨ་ནི་ཅིག་སྒྲུབ་གྲྭ་ལ་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཕྱག་རོགས་གང་ལེགས་གནང་བ། ད་ཅིག་ག་རེ་ཐོག་ལ་ཡང་ཐུགས་ཁུར་གནང་བསྡད་མཁན་ད་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་དེ་ནི་དངོས་གནས་དྲང་གནས་ཅིག་ང་ཚོ་རས་ཆེན་བཞད་པ་རྡོ་རྗེ་སྒྲུབ་སྡེ་གི་འདུས་སྤྱིའི་ངོས་ནས་ནི་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། བཀའ་དྲིན་བླ་མེད་དུ་ཆེ། རྒྱུད་གསང་བའི་བདག་པོ་སྐྱབས་མགོན་རྡོ་རྗེ་འཆང་། དཀོན་མཆོག་དམ་ལྡན་ཀུན་བཟང་ཕྲིན་ལས་ལྷུན་གྲུབ་དཔལ་བཟང་པོ་མཆོག་གི་དབུས་སུ། རེ་དོགས་ཉི་ཟླ་སྒྲུབ་པ་རྒྱ་མཚོའི་སྙན་ལམ་དུ་ཞུ། བོད་སྐྱབས་མགོན་དང་བསྟན་འཛིན་ཕ་མ་ནང་མི་ནས། མ་དྲན་སེམས་ཅན་ཐམས་ཅད་སྡུག་བསྔལ་རྣམས་སྒྲོལ་ཞིང་། རྒྱལ་བའི་གོ་འཕང་ཐོབ་པའི་ཆེད་དང་། རྒྱལ་བ་ཡིད་བཞིན་ནོར་བུ་གཙོས་པའི་བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་མཛད་འཕྲིན་རྒྱས་པའི་ཆེད་དུ། རྗེ་བཙུན་ཞབས་བརྟན་ལ་སྒོར་50། སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་ལ་ཀུན་དགའི་སྒོ་1505། རྡོར་འཛིན་རིན་པོ་ཆེ་ལ་1500། མཆོག་སྤྲུལ་རྣམས་དང་མཁན་པོ་ལྷན་རྒྱས་ཡོངས་ལ་འབངས་སྒོར་150། ཡང་འདུ་ཚོགས་ཡོངས་ལ་སྒོར་100་རེ་བཅས་འབུལ་ལམ་ཞུ་བ་དང་། གོང་དུ་གསོལ་བ་བཏབ་པའི་རེ་བ་རྣམས་དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་སྐྱབས་བཅོལ་བརྩེ་བ་གཟིགས་པ་མཁྱེན་མཁྱེན་མཁྱེན་ཞེས་གསུངས། སྒྲུབ་བརྒྱུད་བསྟན་པའི་བདག་པོ་སྐྱབས་མགོན་རྡོ་རྗེ་འཆང་། དཀོན་མཆོག་དམ་ཚིག་ཀུན་བཟང་ཕྲིན་ལས་ལྷུན་གྲུབ་དཔལ་བཟང་པོ་མཆོག་གི་དབུ་ཁྲིད་འགྲོ་ཉིད་དང་འདུས་པ་རྒྱ་མཚོའི་སྙན་ལམ་དུ་ཞུ། དབུས་སྐྱབས་མགོན་པ། ཚེ་རིང་སྒྲོལ་དཀར་ནང་མི་སྤུན་མཆེད་ཡོངས་ནས། དངོས་བརྒྱུད་ཀྱི་བླ་མ་རྣམས་དང་སྐུ་ཚེ་བརྟན་ཅིང་བརྟན་པའི་ཆེད་དུ། རྗེ་བཙུན་ཞབས་རྗེས་ལ་སྒོར་500། སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་ལ་སྐུ་འགྱེད་སྒོར་3500། མདོ་འཛིན་རིན་པོ་ཆེར་1500། སྤྲུལ་སྐུ་རྣམས་ལ་སྒོར་500་རེ། གཞན་འདུ་ཚོགས་ཡོངས་ལ་སྒོར་300། ཞབས་འབུལ་ལམ་ཞུ་བ་ལགས་ན། གོང་དུ་གསོལ་བ་བཏབ་པ་རེ་རེ་རྣམས་དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་སྐྱབས་ཀྱི་བརྩེ་བ་གཟིགས་པ་མཁྱེན་མཁྱེན་མཁྱེན་ཞེས་གསོལ་བ་འདེབས། དེ་གསལ་བཤད་ཁ་ཤས་ཞུ་ཡ་འདུག་ལ། ད་ལྟ་ང་ཚོས་རས་ཆེན་སྒྲུབ་སྡེ་ནས་འགྲེམས་སྤེལ་ཞུས་པའི་རྗེ་བཙུན་མི་ལ་རས་པའི་རྣམ་མགུར་དེ། སྤྱིར་བཏང་ང་ཚོ་དཔེ་དེབ་དེབ་ཁང་དེ་འདྲ་ནང་ལ་རྗེ་བཙུན་མི་ལའི་གི་རྣམ་མགུར་དེ་འདྲ་གསར་པ་ཡོད་རེད་དེ། ཡིན་ནའི་དེ་ཁུངས་དང་ལུང་དེ་འདྲ་ཡིག་ཆ་རྙིང་པ་དེ་འདྲ་དང་། དེ་ནས་དཔེ་ཆ་པར་མ་རྙིང་པ་མང་པོ་ཞིག་ལ་ནས་གསར་དུ་ང་ཚོ་རས་ཆེན་སྒྲུབ་སྡེ་ལོ་གཅིག་གཉིས་ཅིག་དུས་ཚོད་བཏང་སྟེ་འདུག་གསར་དུ་སྒྲིག་རྒྱུ་སོང་ཙང་། ད་དེ་འགྲེམས་སྤེལ་བྱེད་མཁན་དེ་རས་ཆེན་བཞད་པ་རྡོ་རྗེ་འགྲེམས་སྤེལ་བྱེད་ས་དེ་ཡང་ང་རང་ཚོ་ད་རིང་གཅིག་གི་ས་ག་ཟླ་བའི་ཚེས་15་ཉིན་བྱས་པ་ཡིན་ཙང་། དེ་ནས་རྣམ་པ་ལྷན་རྒྱས་ཚང་མས་དེ་ཡིན་གཅིག་མིན་གཅིག་ད་དྲན་རྟེན་གྱི་ཚུལ་དུ་མར་བསྣམས་ཕེབས་རོགས་བྱེད། དེ་ལ་ཡང་ལོ་རྒྱུས་ཀྱི་རིན་ཐང་དང་དེ་འདྲའི་བྱིན་རླབས་དགེ་མཚན་གྱི་དེ་འདྲ་ཡོད་ཅེས་གསུང་གི་འདུག་འདི་མིན་པའི་རྗེ་བཙུན་མི་ལའི་གི་ད་འདི་གི་སྐུ་དེ་ཡིན་ན། རྗེ་བཙུན་མི་ལའི་སྐུ་དེ་ང་རང་ཚོ་རས་ཆེན་བཞད་པ་སྒྲུབ་སྡེ་ནས་དེ་ལ་ཡང་གཟུངས་གཞུག་དེ་ཚོ་བསྒྲུབས། དེའི་གཟུངས་དེའི་ནང་ལ་ཡང་དེ་ནི་ང་རང་ཚོ་ཅིག་སྐྱེ་མཆེད་ཅིག་ག་རེ་ཟ། ང་རང་ཚོ་སྐྱེ་མཆེད་དང་པོ་ཚུན་ཚོད་རྟེན་རྫས་དེ་འདྲ་རེད། ད་ག་ནང་བཞིན་རྗེ་བཙུན་མི་ལའི་གི་ད་འབྲེལ་བའི་གི་གཟུངས་གཞུག་དེ་འདྲ་རེད། དེ་ནི་ན་བཟའ་རེད། དེ་འདྲ་བྱས་གཟུངས་རྩ་ཆེན་པོ་དེ་འདྲ་ཕུལ་ཡོད། དེ་ཡིན་ཙང་འདི་ཡང་འདུག་སེ་དྲན་རྟེན་གྱི་ཚུལ་དུ་ཡིན། ཨ་ནི་རྒྱས་པ་རྒྱས་པའི་ཆོས་འབྲེལ་དུ་གནང་རོགས་བྱེད་ཅེས་པ་ཐུགས་གསུངས་འདུག།